ལས་འདས་པ་གང་ཡིན་པ་དེ་ནི་ཡོངས་སུ་མྱ་ངན་ལས་འདའ་བར་བྱ་བ་ཅུང་ཟད་ཀྱང་མེད་དོ་ཟེར་ཏེ། རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་དེ་ལ་ཨ་ནི་རྒྱུ་མ་གཞི་ནས་ཡོངས་སུ་མྱ་ངན་ལས་འདའ་བྱེད་ཅིག་ཡོད་མ་རེད་གསུངས་ཡིན་པས་ཞེས་སོགས་སོ། ཀུན་བརྟགས་ལ་སྐྱེ་འགག་མེད་པའི་རྒྱུ་མཚན་དུ་རང་གི་མཚན་ཉིད་ཀྱིས་མ་གྲུབ་པ་བཀོད་པའི་ཕྱིར། སྐྱེ་འགག་ཡོད་ན་རང་མཚན་གྱིས་གྲུབ་པ་དང་། གཞན་དབང་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་འགག་ཡོད་པ་ཡང་བསྟན་ནོ་ཟེར། ད་ལྟ་དེ་གའི་གཞན་དབང་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་འགག་ཡོད་པ་དེ་དེ་བསྟན་དགོས་རེད་གསུངས། སྐྱེ་འགག་དང་བྲལ་བ་ནི་འདུས་མ་བྱས་ཡིན་པས་ཀུན་ནས་ཉོན་མོངས་ཀྱི་ཆོས་སུ་མི་རུང་བའི་ཕྱིར། གཟོད་མ་ནས་ཞི་བ་དང་ཟེར། སྐྱེ་བ་དང་འགག་པ་དང་བྲལ་བ་ཡིན་ན་ནི་ཀུན་ནས་ཉོན་མོངས་ཀྱི་ཆོས་མ་རེད་པ། ཀུན་ནས་ཉོན་མོངས་ཀྱི་ཆོས་ཡིན་ན་སྐྱེ་བ་དང་འགག་པ་ཡོད་དགོས་རེད་པ། དེ་ཡིན་ཙང་ཀུན་ནས་ཉོན་མོངས་ཀྱི་ཆོས་སུ་མི་རུང་བ་ཡིན་ཙང་གཟོད་མ་ནས་ཞི་བ་ཟེར། གཞན་དབང་དེ་སྐྱེ་འགག་ཡོད་པ་ཡིན་ཙང་ནི་གཞན་དབང་ལ་ནི་ཀུན་ནས་ཉོན་མོངས་ཀྱི་ཆོས་མང་པོ་ཡོད་རེད། དེ་ཡོད་ཙང་གཟོད་མ་ནས་ཞི་བ་དེ་མ་ཡིན་གསུངས། གཟོད་མ་ནས་ཞི་བ་དང་། རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་བསྟན་ཏེ། མྱ་ངན་ནི་དེར་ཀུན་ཉོན་ཡིན་པའི་ཕྱིར་རོ་ཟེར། མྱ་ངན་ལས་འདས་པ་ཟེར་མྱ་ངན་དེ་ཡིན་ན་ཀུན་ནས་ཉོན་མོངས་པའི་ཆོས་དེ་ཟེར་བ་རེད་པ། སྤྱིར་བཏང་ནི་ང་རང་ཚོ་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཟེར་ཏེ། མིང་བཏགས་ཡ་དེ་ད་ལྟ་ང་རང་ཚོ་གིས་དགོངས་པ་རྫོགས་པ་ཡིན་ཟེར་དེ་འདྲ་ཅིག་ལ་བསམ་བློ་གཏོང་ཡ་མ་རེད། མྱ་ངན་ལས་འདས་པ་ཟེར་མཁན་དེ་མིང་མཐོ་པོ་ཞེ་པོ་ཅིག་བཏགས་རེད་པ། བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཟེར་ཏེ། མྱ་ངན་ལས་འདས་ཟེར་ཏེ་ད་ཀུན་ནས་ཉོན་མོངས་ཀྱི་ཆོས་ཐམས་ཅད་དང་བྲལ་སོང་ཟེར་ཚུལ་རིམ་དེ་ཡིན་པ་རེད། ག་རེ་རེད་ཟེར་ན། བྱེ་བྲག་སྨྲ་བ་དང་མདོ་སྡེ་པ་ལ་སོགས་པ་ཚོ་བྱེད་ཀྱི་ཡིན་ན། བཅོམ་ལྡན་འདས་ཤཱཀྱ་ཐུབ་པའི་སྐུ་དེ་སྡུག་བསྔལ་བདེན་པ་ཡིན་ཟེར་གྱི་རེད་པ། ད་སྐུ་མྱ་ངན་ལས་འདས་པ་དེ་ཡིན་ཟེར་ན་སྡུག་བསྔལ་བདེན་པ་དང་ཡང་བྲལ་ཚར་རེད། ཀུན་ནས་ཉོན་མོངས་ཀྱི་ཆོས་དང་ཡང་བྲལ་ཚར་བ་རེད། སྤང་བྱ་གང་ཡང་རུང་བ་ཅིག་སྤངས་པའི་ཆ་ནས་ཨ་ནི་མྱ་ངན་ལས་འདས་པ་ཟེར་མཁན་དེ་ཚོ་སུ་བཞག་ཡིན་པ་རེད། ཀུན་ནས་ཉོན་མོངས་ཀུན་ཉོན་ཡིན་པའི་ཕྱིར་ཟེར། མྱ་ངན་དེ་ཀུན་ཉོན་ལ་བཞག་བྱས་ནས་ཀུན་ཉོན་ལས་འདས་པ་དེ། ཀུན་ནས་ཉོན་མོངས་ཀྱི་ཆོས་དང་ཆོས་ལས་འདས་པ་དེ་ལ་མྱ་ངན་ལས་འདས་པ་ཟེར། གཞན་དབང་དེ་རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་དེ་ཡང་མ་ཡིན་ཟེར་གྱི་མི་རེད། རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་མ་ཡིན་ཏེ། གཞན་དབང་གི་ཆོས་དེ་ལ་ཀུན་ཉོན་མང་པོ་ཡོད་པའི་ཕྱིར་ཟེར། ཀུན་ཉོན་དང་མ་བྲལ་བའི་ཕྱིར་ཟེར། འོ་དེ་ཀུན་བརྟགས་ལ་དགོངས་པ་ཡིན། དེ་ནས་ཡོངས་གྲུབ་ལ་དགོངས་པ་ཡིན། གཞན་དབང་ལ་དགོངས་པ་མ་ཡིན་ཟེར། གཉིས་པ་ཡང་དགོངས་འགྲེལ་ལས། ཡང་དོན་དམ་པར་ངོ་བོ་ཉིད་མེད་པ་ཉིད། ཆོས་བདག་མེད་པས་རབ་ཏུ་ཕྱེ་བ་ལ་དགོངས་ནས། ངས་ཆོས་ཐམས་ཅད་མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པའོ་ཞེས་བསྟན་ཏོ། དེ་ཅིའི་ཕྱིར་ཞེ་ན། དེ་ལྟར་དོན་དམ་པར་ངོ་བོ་ཉིད་མེད་པ་ཉིད། ཆོས་བདག་མེད་པས་རབ་ཏུ་ཕྱེ་བ་ནི། རྟག་པ་རྟག་པའི་དུས་དང་ཐེར་ཟུག་ཐེར་ཟུག་གི་དུས་སུ་རྣམ་པར་གནས་པ་ཁོ་ན་ཡིན་ལ། དེ་ནི་ཆོས་རྣམས་ཀྱི་ཆོས་ཉིད་འདུས་མ་བྱས་ལ་ཉོན་མོངས་པ་ཐམས་ཅད་དང་བྲལ་བ་ཡིན་ཏེ། ད་ཡོངས་སུ་གྲུབ་པ་ལ་དགོངས་བྱས་ནས། ཡོངས་གྲུབ་ལ་དགོངས་བྱས་ནས་ངོ་བོ་ཉིད་མེད་པ་གསུངས་ཚུལ་དུ་རྟོགས་སུ་ཡིན་པ་རེད། དེ་ལ་དགོངས་བྱས་ནས་ཆོས་ཐམས་ཅད་མ་སྐྱེས་པ་ཡིན། མ་འགགས་པ་ཡིན། མ་སྐྱེས་པ་ཡིན་ན་ནི། ག་རེ་ཟེར་དགོས་ན། སྐྱེ་བའི་ཆོས་ཡིན་ན་འགའ་ཞིག་འགའ་ཞིག་ལ་ཡོད་ལ་འགའ་ཞིག་འགའ་ཞིག་ལ་མེད་དགོས་ཀྱི་རེད་པ། འགགས་པ་ཡིན་ཟེར་ན་ཨ་ནི་དུས་དེ་འདྲ་ཅིག་ན་ཡོད། དུས་དེ་འདྲ་ཅིག་ན་མེད་ཟེར་གྱི་དགོས་ཀྱི་རེད་པ། དེ་ཡོངས་གྲུབ་ལ་དེ་ལྟ་བུ་ཡོད་མ་རེད། གཟོད་མ་ནས་ཞི་བ་ཟེར་ཡོང་དུས་ཀུན་ཉོན་གྱི་ཆོས་དང་། ཀུན་ཉོན་གྱི་ཆོས་དང་བྲལ་བ་དེ་ཀུན་བརྟགས་དང་བཅས་པ་ཡིན་པ་དང་། རང་བཞིན་གྱིས་ཡོངས་སུ་མྱ་ངན་ལས་འདས་པ་ནི་ཡིན་པ་བྱས། དོན་དམ་བདེན་པ་ཡིན་ཙང་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཟེར་ཏེ། དེ་ནི་ཆོས་རྣམས་ཀྱི་ཆོས་ཉིད་འདུས་མ་བྱས་པ། ཉོན་མོངས་པ་ཐམས་ཅད་དང་བྲལ་བ་ཡིན་ཏེ། རྟག་པ་རྟག་པའི་དུས་དང་ཐེར་ཟུག་ཐེར་ཟུག་གི་དུས་སུ་ཆོས་ཉིད་དེ་ཉིད་ཀྱི་རྣམ་པར་གནས་པ། འདུས་མ་བྱས་པ་གང་ཡིན་པ་དེ་ནི་འདུས་མ་བྱས་པས་མ་སྐྱེས་པ་དང་མ་འགགས་པ་ཡིན་ལ། དེ་ནི་ཉོན་མོངས་པ་ཐམས་ཅད་དང་བྲལ་བའི་ཕྱིར་གཟོད་མ་ནས་ཞི་བ་དང་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཡིན་ཏེ་ཞེས་སོགས་སོ་ཟེར། རྟག་པ་རྟག་པའི་དུས་ནི་སྔ་མ་སྔ་མའི་དུས་དང་ཐེར་ཟུག་ཐེར་ཟུག་གི་དུས་ནི་ཕྱི་མ་ཕྱི་མའི་དུས་ལ་རྒྱ་ནག་གི་འགྲེལ་ཆེན་ལས་བཤད་དོ་ཟེར། འོ་དེ་ཕལ་ཆེར་ད་ག་རེ་ཟེར་དགོས་ན། རྟག་པ་རྟག་པའི་དུས་དང་ཐེར་ཟུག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 ་ཟེར་དེ་སྤྱིར་བཏང་བྱེད་ཀྱི་ཡིན་ན་ང་རང་ཚོ་མཁྲེགས་པོ་ཅིག་གནས་བསྡད་མཁན་དེ་ལ་ཐེར་ཟུག་ཟེར་གྱི་རེད་བ། ཐེར་ཟུག་ཐེར་ཟུག་ཟེར་ཉན་ས་བརྗོད་ཡོད་དེ། ཕྲ་བའི་ནང་ནས་ཕྲ་བ་ཟེར་གྱི་བཟོ་ལྟ་འདྲ་ཅིག་ད་ལྟ་དེ་ཕྱི་མ་ཕྱི་མའི་དུས་ལ་བཞག་པ་ཡིན་ཙང་རྒྱ་ནག་གི་འགྲེལ་ཆེན་དེ་གསུངས་པ་རེད་བ། རྟག་པ་རྟག་པ་ཟེར་དེ་སྔ་མ་སྔ་མའི་དུས་སུ་ཡོད། ཕྱི་མ། ཐེར་ཟུག་ཐེར་ཟུག་ཟེར་དེ་ཕྱི་མ་ཕྱི་མའི་དུས་སུ་ཡོད། སྔ་མ་ཡོད་ལ་ཕྱི་མ་ཡོད་ཞེས་པའི་དོན་ཡིན་པ་རེད། ཡོངས་གྲུབ་ཟེར་དེ་ཆོས་ཐམས་ཅད་ཀྱི་སྟེང་དུ་སོང་བ་ཡིན་ཟེར་ད་ཡོད་དུ་བ། ཐམས་ཅད་དུ་སོང་བ་ཟེར། སྔ་མའི་དུས་ལ་ཡོད་ལ་ཕྱི་མའི་དུས་ན་ཡོད། ན་ནིང་ཡོད་པ་དེ་ད་ལོ་བརྗེད་སོང་ཟེར་མེད་པ་ཅིག་དེ་འདྲ་ཅིག་ལ་ཟེར་གྱི་ཡིན་པ་རེད། རྒྱ་ནག་གི་འགྲེལ་བཤད་ལས་བཤད་དོ་ཟེར་ཏེ། རང་ལུགས་ལ་ད་ག་རང་ཁས་ལེན་གྱི་མི་འདྲ་སྟེ། རང་ལུགས་ལ་རྒྱ་ནག་གི་འགྲེལ་བཤད་ལས་གསུངས་པ་དེ་ཁ་ཤས་ཁས་ལེན་གྱི་ཡོད་མ་རེད། ཁ་ཤས་དེ་ཁས་ལེན་གྱི་ཡོད་རེད་པ། ད་ཡོངས་གྲུབ་དེ་ནི། ད་ལྟ་དེ་མ་སྐྱེས་པ་དང་མ་འགགས་པ་དང་། གཟོད་མ་ནས་ཞི་བ་དང་ཡོངས་སུ་མྱ་ངན་ལས་འདས་པ་ཟེར་ཏེ་དགོངས་གཞི་བཞག་ཚུལ་དེ་ཀུན་བཏགས་དེ་ལ་དགོངས་གཞི་བཞག་སྟེ་གཅིག་པ་གཅིག་རྐྱང་བྱས། དེ་སྐོར་ལ་ཐོས་པ་དེ་ག་རེ་རེད་ཟེར་ན། རྟག་པ་རྟག་པའི་དུས་དང་། ཐེར་ཟུག་སེར་ཟུག་གི་དུས་སུ་ཡང་རྣམ་པར་གནས་པ་རེད། འདུས་མ་བྱས་ཡིན་ཙང་རྣམ་པར་གནས་པ་ཡིན་ཟེར། འོ་དེ་འདྲ་ཅིག་ཐོས་པ་ཅིག་མ་གཏོགས་གཞན་ག་གེ་མི་འདུག་གང་གཅིག་པ་གཅིག་རྐྱང་རེད་བཞག་དེ་དང་ང་ཚོ་ད་ལྟ་རྣམ་འགྲེལ་ནང་ལ་ལྡོག་པ་ངོས་འཛིན་ཁ་ཚིག་ཅིག་ཅི་ཡོད་པ། ཡུལ་དུས་རང་བཞིན་གྱིས་མ་གྲུབ་པ་ཟེར་ཏེ། ཡུལ་དུས་རང་བཞིན་གྱིས་མ་གྲུབ་པ་ཟེར་ཏེ་དང་དེ་གཉིས་གཉིས་ལ་ཏོག་ཙམ་འདྲ་མི་འདྲ་མི་འདྲ་ཅིག་ཆགས་འོང་གི་འདུག་རང་མཚན་ནི་ཡུལ་དུས་རང་བཞིན་མ་གྲུབ་པ་ཡིན་ཟེར་བ། ད་སྤྱི་མཚན་དེ་ལ་ཡུལ་དུས་རང་བཞིན་མ་གྲུབ་པ་ཡིན་ཙམ་མེད་ཟེར་ཏེ། གསལ་པོ་བྱས་ནས་ཞེ་དྲག་གསུངས་ཡོད་མ་རེད། ཡིན་ནའི་བུམ་པའི་ལྡོག་པ་ལྟ་བུ་དེ། བུམ་པ་གང་ཡོད་པའི་དུས་སུ་ཡོད་རེད། བུམ་པ་མེད་ཚར་སོང་ན་བུམ་པའི་ལྡོག་པ་མེད་པ་རེད། བུམ་པའི་ལྡོག་པ་དེ་བུམ་པ་ཡོད་པའི་དུས་སུ་ཡོད་ལ། བུམ་པ་མེད་པའི་དུས་སུ་ཁོ་ཡོད་མ་རེད་བ། ནམ་མཁའ་ལ་ཆ་བཞག་གི་ཡིན་ན། ནམ་མཁའ་ལ་ཆ་བཞག་གི་ཡིན་ན། འདས་པའི་དངོས་པོའི་དུས་སུ་ནམ་མཁའ་དེ་ནི་མ་འོངས་པའི་དངོས་པོའི་དུས་སུ་ཡོང་གི་མ་རེད་བ། ད་རེས་དུས་སུ་བུམ་སྣང་གི་ནམ་མཁའ་དེ་ཡིན་ན། སང་ཉིན་དུས་སུ་ད་རེས་དུས་སུ་བུམ་པ་དེ་འཇིག་ཚར་ཡིན་ཙང་། ད་རེས་དུས་སུ་ནམ་མཁའ་དེ་སང་ཉིན་བུམ་པའི་ནང་དུ་ནི་ནམ་མཁའ་ལ་ཡོང་གི་མ་རེད་བ། དེ་རྟག་པ་རྟག་པའི་དུས་དེ་ག་འདྲ་ཞིག་ཡིན་ན། ཐེར་ཟུག་ཐེར་ཟུག་གི་དུས་ཟེར་གྱི་ག་འདྲ་ཅིག་ལ་བཞག་དེ་ཙམ་གྱིས་མ་ཟད་པར་ཐམས་ཅད་ལ་སོང་བ་ཡིན་ཟེར་དེ་གང་འདྲ་ཅིག་ལ་བཞག་འདུས་མ་བྱས་ཡིན་ན་ཐམས་ཅད་ལ་སོང་བས་ཁྱབ་ཟེར་གྱི་བཟོ་འདྲ་ཞིག་རེད་བ། ཡོངས་གྲུབ་ཡིན་ན་ཐམས་ཅད་ལ་སོང་བས་ཁྱབ་ཟེར་གྱི་བཟོ་འདྲ་ཞིག་དེས་ན་ཤར་ཕྱོགས་ཀྱི་ནི་ནམ་མཁའ་གི་ཆོས་ཉིད་དང་ནུབ་ཕྱོགས་ཀྱི་ནམ་མཁའ་གི་ཆོས་ཉིད་གཉིས་པོ་དེ་ཡང་ནི་གཅིག་པ་ཡིན་པས་ཟེར་ནས། མཁས་གྲུབ་ཐམས་ཅད་མཁྱེན་པ་གིས་ཡི་གེ་དེ་ནང་ལ་ཅིག་གསུངས་ཡོད་པ། ས་གདོང་སོ་ར། གདོང་སོ་ཐུབ་བསྟན་བྱི་དོར་ནང་། ཐུབ་བསྟན་བྱི་དོར་ནང་ལ་དེ་ཚོ་ཅིག་བཤད་བྱས་ནས། གྲངས་ཅན་པ་ནང་བཞིན་རེད་མ་རེད་ཟེར་གྱི། དེ་འདྲ་ཅིག་གསུངས་ཡོད་རེད་བ། གྲངས་ཅན་པ་ཡིན་ན་ནི་ཐམས་ཅད་ལ་ནི་ཁྱབ་པ་ཡིན་ཙང་ཆ་མེད་ཀྱི་དངོས་པོ་ཟེར་དེ་ཁས་ལེན་པ་རེད་བ། ནང་པ་སངས་རྒྱས་པ་ཡིན་ན་ཆ་མེད་ཀྱི་དངོས་པོ་ཁས་ལེན་གྱི་རྩ་བ་ནས་ཡོད་མ་རེད་བ། གང་ག་ཆ་བཅས་ཡིན་ཟེར་བ། དེ་ལ་ཡང་ཆོས་ཉིད་དེ་ཐམས་ཅད་ལ་སོང་བ་ཡིན་ཟེར་ན་མི་འདུག་ཡོངས་གྲུབ་ཐམས་ཅད་ལ་སོང་བ་ཡིན་ཟེར་ན་མི་འདུག་དེ་ཚོ་ག་འདྲ་འདྲ་ཞིག་ལ་ཟེར་གྱི་ཡིན་ན། ཡོངས་གྲུབ་ཐམས་ཅད་ལ་སོང་བ་ཡིན་ཟེར་ཏེ། ཡོངས་གྲུབ་སྤྱི་ལྡོག་པ་དེ་ལ་ཟེར་བ་ཡིན་ན། ཡོངས་གྲུབ་དགོས་ཀྱི་མི་འདུག་ཀུན་བཏགས་ཐམས་ཅད་ལ་སོང་བ་ཡིན་ཟེར། གཞན་དབང་ཡང་ཐམས་ཅད་ལ་སོང་བ་ཡིན་ཟེར་འདུག་རེད། ཀུན་བཏགས་དེ་ཆོས་ཐམས་ཅད་དེ་དུ་ཡོད་རེད། གཞན་དབང་དེ་ཡང་ནི། རང་རང་གི་ཆོས་ཉིད་གཏན་ལ་འབེབས་པའི་གཞན་དབང་རེ་རེ་རེ་ཐམས་ཅད་ལ་ཡོད་རེད་བ། དེ་ཡོངས་གྲུབ་དེ་ཐམས་ཅད་ལ་སོང་བ་ཡིན་ཟེར། གཞན་མ་དེ་ཚོ་མེད་ཟེར་དེ་རྒྱུ་མཚན་ག་རེ་ལ་སོང་བ་དང་། བྱེ་བྲག་པ་གིས་རྟག་པའི་རྫས་ཟེར་མཁན་དེ། ཐམས་ཅད་ལ་སོང་བའི་རྫས་ཟེར་ལྔ་ཡོད་རེད་བ། ཨ་ནི་ཉི་ཚེ་བའི་རྫས་ཟེར་མཁན་དེ་བཞི་ཡིན་ན་གཅིག་ཡོད་རེད་བ། འབྱུང་བ་བཞི་པོ་དེ། ཉི་ཚེ་བའི་ཡིན་ན་གཅིག་བྱས། ཐམས་ཅད་ལ་སོང་བའི་རྫས་ཟེར་མཁན་དེ་ནམ་མཁའ་དང་ཟླ་ཟེར་ནི་མ། དུས་ཟེར་ནི་མ། ཕྱོགས་ཟེར་ནི་མ། དེ་ཚོ་ཐམས་ཅད་ལ་སོང་བའི་རྫས་ཟེར་གྱི་ཡོད་བ། དེ་འདྲ་ནང་བཞིན་བྱས་བྱས་ནས་ཡོངས་གྲུབ་དེ་ཐམས་ཅད་ལ་སོང་བ་ཡིན། གཞན་དབང་དང་ཀུན་བཏགས་གཉིས་པོ་དེ་ཐམས་ཅད་ལ་སོང་བ་མ་ཡིན་ཟེར། མ་ཡིན་པའི་བཟོ་འདྲ་རེད་ཟེར་བ། ད་ཡོངས་གྲུབ་རྐྱང་གཅིག་ལ་བཞག་སྟེ། ད་གིན་གོང་ལ་ཐམས་ཅད་ལ་སོང་བ་ཟེར་གྱི་འདུག་བ། ད་ལྟ་དེ་ནི་ལ་རྟག་པ་རྟག་པའི་དུས་སུ་ཆོས་ཐེར་ཟུག་ཐེར་ཟུག་དུས་སུ་ཡོད་པ་རེད་ཟེར། འོ་ན་འདིར་ངོ་བོ་ཉིད་མེད་པའི་གཞི་གསུམ་ཀ་ལ་མཛད་ནས། སྐྱེ་བ་གསུམ་མེད་པའི་གཞི་ངོ་བོ་ཉིད་མེད་པ་བར་པ་ལ་མི་མཛད་པ་དང་ཟེར། ད་དེ་ལ་ཡང་རྩོད་པ་ཅིག་བྱུང་བ་རེད། ངོ་བོ་ཉིད་མེད་པ་དེ་གཞི་གསུམ་ཀ་ལ་མཛད་པ་རེད་ཟེར། སྐྱེ་བ་མེད་པ་དང་འགག་པ་མེད་པ་ལ་སོགས་པ་དེ་ཚོ་ནི་ངོ་བོ་ཉིད་མེད་པ་བར་པ་ལ་མི་མཛད་པ་ཟེར། གཞན་དབང་ལ་མི་མཛད་པ་དེ་རྒྱུ་མཚན་ག་རེ་རེད་ཟེར། མི་མཛད་པ་དང་། ཀུན་ལས་བཏུས་ལས་ཀྱང་ཀུན་བཏགས་པའི་ངོ་བོ་ཉིད་ལ་མཚན་ཉིད་ངོ་བོ་ཉིད་མེད་པ་དང་། གཞན་གྱི་དབང་ལ་སྐྱེ་བ་ངོ་བོ་ཉིད་མེད་པ་དང་། ཡོངས་སུ་གྲུབ་པ་ལ་དོན་དམ་པར་ངོ་བོ་ཉིད་མེད་པའི་ཕྱིར། མ་སྐྱེས་པ་མ་འགགས་པ་གཟོད་མ་ནས་ཞི་བའི་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཞེས་འབྱུང་བས། དགོངས་པ་གང་ཡིན་ཞེ་ན། ཀུན་བཏུས་ལས་གསུམ་ཀ་གསུངས་བཞག་དེ་ཀུན་བཏུས་ཟེར་དེ་མངོན་པ་ཀུན་བཏུས་རེད། མངོན་པ་གོང་མ་ཟེར་དེ། མངོན་པ་གོང་མ་ཟེར། མངོན་པ་ཀུན་བཏུས་ཟེར། ང་ཚོ་ཚད་མའི་ཀུན་བཏུས་མ་རེད་དེ། སློབ་དཔོན་ཐོགས་མེད་ཀྱིས་མཛད་པའི་ཀུན་བཏུས་དེ་ཡིན་པ་རེད། ཀུན་བརྟགས་པའི་ངོ་བོ་ཉིད་ལ་མཚན་ཉིད་ངོ་བོ་ཉིད་མེད་པ་དང་གཞན་གྱི་དབང་ཀྱང་། གཞན་གྱི་དབང་ལ་སྐྱེ་བ་ངོ་བོ་ཉིད་མེད་པ་དང་ཟེར་གསུམ་ཀ་གསུངས་འདུག་འོ་དེ་འདྲ་ལ་དགོངས་བྱས་ནས་ནི་མ་སྐྱེས་པ་དང་མ་འགགས་པ་དང་གཟོད་མ་ནས་ཞི་བ་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཟེར་དེ་འདྲ་ཅིག་གསུངས་བཞག་ཟེར། ད་ལྟ་དེ་ཡིན་ན་ནི། གཞན་དབང་ལ་བཞག་མི་འདུག་ཟེར། ངོ་བོ་ཉིད་མེད་པ་དང་པོ་དང་ཐ་མ་གཉིས་ལ་བཞག་མ་གཏོགས་གཞན་དབང་ལ་བཞག་མི་འདུག་ཟེར། ཀུན་བཏུས་ལ་ཡིན་ན་གསུམ་ཀ་ལ་བཤད་བཞག་དེའི་དགོངས་པ་དེ་ག་འདྲ་ཞིག་འགྲེལ་དགོས་རེད་གསུངས་དེ་ཡིན་པ་རེད། ཇི་ལྟར་ངོ་བོ་ཉིད་མེད་པ་དེ་ལྟར་མ་སྐྱེས་སོ། ཇི་ལྟར་མ་སྐྱེས་པ་དེ་ལྟར་མ་འགགས་སོ། ཇི་ལྟར་མ་སྐྱེས་པ་དང་མ་འགགས་པ་དེ་ལྟར་གཟོད་མ་ནས་ཞིའོ། དེ་ལྟར་རང་བཞིན་ཡོངས་སུ་མྱ་ངན་ལས་འདས་སོ་ཞེས་མཚན་ཉིད་གསུམ་ཀའི་དབང་དུ་བྱས་ནས་མ་སྐྱེས་པ་སོགས་སུ་བཤད་པའི་དོན་ཅི་ཡིན་ཞེ་ན། དེ་ནི་རྒྱ་ནག་གི་འགྲེལ་ཆེན་ལས། མདོ་ལས་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་སོགས་ཀྱི་དགོངས་གཞི་མ་གསུངས་པ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་དོན་མེད་པ། མེད་པར་བསྟན་པའི་ཕྱིར་ཡིན་ལ་ཟེར། རྒྱ་ནག་འགྲེལ་ཆེན་ལས་དེ་གསུངས་ཡིན་པ་རེད། དེ་ཉིད་གཉིས་པོ་དེ་འགལ་བ་མེད་པ་དེ། འགལ་བ་མེད་པ་དེ། ནི་མདོ་ལས། སྐྱེ་བ་མེད་པའི་དགོངས་གཞི། སྐྱེ་བ་མེད་པ་དེ་ནི་གཞན་དབང་ལ་མ་དགོངས་པ་གཞན་དབང་མ་བཞག་པས་ཏེ། སྐྱེ་བ་མེད་པ་དང་འགག་པ་མེད་པ་ལ་སོགས་པ་དེ་ཚོ་གཞན་དབང་མ་བཞག་པས་དེ་ཡིན་ན་རྒྱུ་འབྲས་རྟེན་འབྲེལ་གྱི་ཆོས་རྣམས་ནི་མེད་པར་འགྱུར་འགྲོ་གི་རེད་ཟེར། དེ་ལ་བཞག་པ་ཡིན་ན། འོ་དེ་མེད་པ་ག་རེ་ཟེར་དགོས་ཡིན་ན། དོན་མེད་པ་མེད་པར་བསྟན་པ་ཟེར། དོན་ཡོད་པར་བསྟན་པའི་ཆེད་དུ། དོན་མེད་པ་མེད་པར་བསྟན་པ་ཟེར་ཏེ་དོན་ཡོད་པར་བསྟན་པའི་ཆེད་དུ་ཟེར། གཞན་དབང་ལ་མ་བཞག་པ་རེད། ཀུན་ལས་བཏུས་ལས་བཤད་པ་ནི། བདག་ཉིད་ཀྱི་སྐྱེ་བ་དང་རྒྱུ་མེད་ལས་སྐྱེ་བ་མེད་པའི་དབང་དུ་བྱས་པར་བཤད་དོ། གོང་དུ་སྐྱེ་བ་ངོ་བོ་ཉིད་མེད་པ་ཟེར་གྱི་རེད་བ། བདག་ཉིད་ཀྱི་སྐྱེ་བ་དང་རྒྱུ་མེད་ལས་སྐྱེ་བ་མེད་པའི་དབང་དུ་བྱས་ཀྱི་ནི་ཀུན་ལས་བཏུས་ལས་ནི། གཞན་དབང་ལ་བཞག་པ་རེད། དགོངས་འགྲེལ་ལས་མ་བཞག་པ་དེ་ཡིན་ན། རྟེན་འབྲེལ་དེ་མེད་པ་བཏགས་ཀྱི་རེད་བསམ་བསམ་རྣམས་བྱེད་ཀྱི་ནི། འོ་དེ་ལ་དགོངས་ཀྱི་ནས་ནི་མ་བཞག་པ་རེད། གཞན་དབང་ལ་རང་གི་མཚན་ཉིད་ཀྱི་སྐྱེ་བ་དང་འགག་པ་ཡོད་པས་སྐྱེ་འགག་མེད་པར་གསུངས་པ་གཞན་དབང་ལ་དགོངས་པ་མེད་ལ། གཞན་དབང་ཕལ་ཆེར་ཀུན་ཉོན་གྱིས་བསྡུས་པའི་ཚིག་ཕྱི་མ་གཉིས་ཀྱི་གཞི་མ་མཛད་པ་ནི་མདོ་དེའི་དགོངས་པའོ་ཟེར། མདོ་དེའི་དགོངས་པའོ་ཟེར་ཏེ་གཞན་དབང་ལ་རང་གི་མཚན་ཉིད་ཀྱི་སྐྱེ་བ་དང་འགག་པ་ཡོད་པ་ཡིན་ཙང་སྐྱེ་འགག་མེད་པ་དེ་གཞན་དབང་ལ་མ་བཞག་པ་ཡིན། གཞན་དབང་ཕལ་ཆེ་བ་དེ་ནི་ཀུན་ནས་ཉོན་མོངས་ཀྱི་ཆོས་ཀྱིས་བསྡུས་པ་ཡིན་ཟེར་ཙང་། གཟོད་མ་ནས་ཞི་བ་དང་རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཟེར་ཏེ་མ་བཞག་པ་དེ་རྒྱུ་མཚན་དེ་ཡིན་ཟེར། དེ་མདོ་ཡི་དགོངས་པ་རེད། ཀུན་བཏུས་ལས་བཤད་པ་དེ་ཡིན་ན་ནི། གོང་དུ་གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་ཟེར་ཡིན་དེ་རྒྱུ་མཚན་དེ། འོ་དེ་ལ་བསམ་བློ་བཏང་ནས་ཀུན་བཏུས་ལས་བཤད་པ་རེད་གསུངས་ཡོད། མདོ་དེའི་དགོངས་པའོ། ངོ་བོ་ཉིད་གསུམ་ཀྱང་རང་རང་གི་སྐབས་ཀྱི་ངོ་བོ་ཉིད་མེད་རྒྱུ་དེའི་དབང་དུ་བྱས་ནས་ཇི་ལྟར་ངོ་བོ་ཉིད་མེད་པ་དེ་ལྟར་མ་སྐྱེས་པ་དང་མ་འགགས་པ་དང་གཟོད་མ་ནས་ཞི་བ་དང་། གདོད་མ་ནས་མྱ་ངན་ལས་འདས་པ་ཡང་ཡིན་པ་ལ་དགོངས་ནས་ཀུན་ལས་བཏུས་ལས་དེ་ལྟར་བཤད་དོ་ཟེར། འོ་ཀུན་ལས་བཏུས་ལས་དེ་རང་རང་གི་ངོ་བོ་ཉིད་མེད་ཚུལ་རེ་རེ་ཡོད་རེད་བ། གཞན་དབང་ལ་སྐྱེ་བ་ངོ་བོ་ཉིད་མེད་ཚུལ་གཅིག་ཡོད་པ་ཡིན་ཙང་དེ་ལ་དགོངས་ཀྱི་ནི་གཞན་དབང་ལ་སྐྱེ་བ་མེད་པ་དང་ནི་འགག་པ་མེད་པ་གཟོད་མ་ནས་ཞི་བ་མྱ་ངན་ལས་འདས་པ་ལ་སོགས་པ་ཚོ་བཤད་པ་ཡིན་ཙང་ཡིན། རང་རང་གི་ངོ་བོ་ཉིད་མེད་ཚུལ། སྤྱིར་བཏང་མ་ཡིན་པ་རང་རང་གི་ངོ་བོ་ཉིད་མེད་ཚུལ་ཡོད་པ་ཡིན་ཙང་དེ་ལ་དགོངས་ཀྱི་ནས་ནི་གསུངས་པ་རེད། ད་གོང་ལ་བཤད་དེ་ཡིན་ན་ཕལ་ཆེར་དེ་འདྲ་འདྲ་ཅིག་ཆགས་ཀྱི་འདུག་བ། འཁོར་ལོ་བར་པ་ལས་ཆོས་ཐམས་ཅད་ངོ་བོ་ཉིད་མེད་པ་ཟེར་ཞིག་གསུངས་རེད་བ། དེའི་དགོངས་གཞི་དེ་ལ་ནི་གཞན་དབང་བཞག་མཚན་ཉིད་གསུམ་ཀ་བཞག་ད་ངོ་བོ་ཉིད་མེད་པ་དེའི་རྗེས་སུ་ནི་སྐྱེ་བ་མེད་པ་དང་འགག་པ་མེད་པ་གཟོད་མ་ནས་ཞི་བ། རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་ཟེར་ཏེ་དོན་ཚན་བཞི་པོ་དེ། ཀུན་བརྟགས་དང་ཡོངས་གྲུབ་གཉིས་ལ་དགོངས་ནས་གསུངས་པ་མ་གཏོགས་གཞན་དབང་ལ་དགོངས་ནས་གསུངས་པ་མ་རེད། གཞན་དབང་ལ་དགོངས་ནས་གསུངས་པ་མ་ཡིན་ཏེ་གཞན་དབང་དེ་སྐྱེ་བ་ཡོད་རེད་འགག་པ་ཡོད་རེད། ད་ག་ནང་བཞིན་བྱས་ནས་ཀུན་ནས་ཉོན་མོངས་ཀྱི་ཆོས་མང་པོ་ཡོད་པ་ཡིན་ཙང་གཟོད་མ་ནས་ཞི་བ་དེ་ཡང་མ་རེད། རང་བཞིན་ཡོངས་སུ་མྱ་ངན་ལས་འདས་པ་མ་ཡིན་ཏེ་ཀུན་ཉོན་གྱིས་བསྡུས་པའི་ཆོས་མང་པོ་ཡོད་པའི་ཕྱིར། འོ་དེ་སུ་གསུངས་པ་རེད་བ། དགོངས་འགྲེལ་ལས་བཤད་པ་དེ། ད་ཀུན་བཏུས་ལས་དེ་གསུམ་ཀ་བཤད་པ་དེ་ཡིན་ན། གཞན་དབང་བཞག་པ་རེད། ཡོངས་གྲུབ་དང་ཀུན་བརྟགས་གཉིས་ཤོད་མི་དགོས་ཞེས་གཞན་དབང་བཞག་པ་རེད། གཞན་དབང་བཞག་པ་དེ་ཡིན་ན་གོང་དུ་སྐྱེ་བ་ངོ་བོ་ཉིད་མེད་པའི་ཚུལ་དེ་གཞན་དབང་ལ་ཡོད་རེད་བ། གཞན་དབང་དེ་ནི་ཡོངས་ཀྱི་མདོ་ལས་ཆོས་ཐམས་ཅད་ངོ་བོ་ཉིད་མ་མཆིས་པ་ཟེར་དེའི་དགོངས་གཞི་ལ་སྐྱེ་བ་ངོ་བོ་ཉིད་མེད་ཚུལ་ཅིག་བཤད་ཡོད་རེད་བ། འོ་དེ་ལ་དགོངས་བྱས་ནས་གཞན་དབང་བཞག་པ་ཡིན། ཁོ་གཉིས་འདུག་ག་རེ་ཟེར་དགོས་ཡིན་ན་འགལ་བ་མེད་པ་དེ། འོ་དེ་སུ་ཅིག་ཡིན་པ་རེད། ད་ ད་མཚན་ཉིད་གསུམ་ཁོ་རང་རང་གསུམ་པོ་དེ་ངོས་འཛིན་ཡས་དེ་ཡིན་པ་རེད། གསུམ་པ་ནི་ཟེར་ཏེ་མཚན་ཉིད་གསུམ་པོ་ངོ་བོ་དེ་ག་འདྲ་རེད་ཟེར་ན་དེ་ངོས་འཛིན་བྱེད་ཡས་དེ་ཡིན་པ་འདྲ། མཚན་ཉིད་གསུམ་པོ་དེ་གཞན་གྱི་དགོངས་གཞི་དང་། འོ་དེ་ཚོའི་སྒོ་ནས་བཤད་པ་མ་ཡིན་པ། མཚན་ཉིད་གསུམ་ཁོ་རང་ངོས་འཛིན་བྱེད་ཡས་དེ་ཡིན་པ་རེད། གསུམ་པ་ནི་ཀུན་བརྟགས་མཚན་ཉིད་ངོ་བོ་ཉིད་མེད་པ་ཡིན་ན་ཀུན་བརྟགས་ཉིད་གང་ཡིན་སྙམ་ན། དེ་ནི་དགོངས་འགྲེལ་ལས་རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱི་གནས། འདུ་བྱེད་ཀྱི་མཚན་མ་ལ་གཟུགས་ཀྱི་ཕུང་པོ་ཞེས་ངོ་བོ་ཉིད་དང་བྱེ་བྲག་གི་མཚན་ཉིད་དུ་མིང་དང་བརྡ་རྣམ་པར་བཞག་པ་དང་། གཟུགས་ཀྱི་ཕུང་པོ་སྐྱེའོ་ཞེའམ་འགག་པ་ཞེའམ་གཟུགས་ཀྱི་ཕུང་པོ་སྤོང་བ་དང་ཡོངས་སུ་ཤེས་པ་ཞེས་ངོ་བོ་ཉིད་ཀྱི་མཚན་ཉིད་དང་བྱེ་བྲག་གི་མཚན་ཉིད་དུ་མིང་དང་བརྡས་རྣམ་པར་བཞག་པ་གང་ལགས་པ་དེ་ནི་ཀུན་བརྟགས་པའི་མཚན་ཉིད་ལགས་ཏེ་ཟེར། ད་ཀུན་བརྟགས་ངོས་འཛིན་བྱེད་དུས་སྐབས་ལ་སྤྱིར་བཏང་གི་ཀུན་བརྟགས་དེ་ངོས་འཛིན་མ་བྱས་བྱས་ནས་ད་ལྟ་ཡོངས་ཀྱི་མདོ་ག་རེ་ཟེར་དགོངས་འགྲེལ་ལས་ངོས་འཛིན་བྱེད་པ་དེ་ཡིན་ན་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ཟེར་གྱི། ད་དྲང་ངེས་སྐབས་སུ་ཀུན་བརྟགས་ཀུན་བརྟགས་ཟེར་ཏེ་གཙོ་བོ་གཙོ་བོ་དེ་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་ཡིན་པས། དེ་གཙོ་བོ་གཙོ་བོ་ད་སྟོང་པ་ཉིད་གཏན་ལ་འབེབས་པའི་འཁོར་བའི་གི་ཀུན་བརྟགས་དེ་ཡིན་པ་རེད། ད་སྤྱིར་བཏང་གི་ང་ཚོ་ནམ་མཁའ་ཟེར་ནམ་འགོག་བདེན་ཟེར་ནམ་དེ་ཚོ་གང་ག་ཀུན་བརྟགས་རེད་དེ། ཀུན་བརྟགས་རེད་དེ་ཡིན་ན་ཡང་། དེ་ལྟ་བུ་ནི་སྟོང་པ་ཉིད་གཏན་ལ་འབེབས་པ་དེ་ཡིན་ཟེར་ན་དེ་ཙམ་གྱིས་མི་འཁོར་བ་དེ་ཡིན་པས། ཤེས་བྱ་ཟེར་ནམ་གཞལ་བྱ་ཟེར་ནམ་དེ་ཚོ་དང་དེ་འཁོར་བའི་གེགས་མི་འདུག་བ། ད་ལྟ་དེ་ཀུན་བརྟགས་ངོས་འཛིན་བྱས་དེ་ཡིན་ན། སྟོང་པ་ཉིད་གཏན་ལ་འབེབས་དགོས་ཡིན་ཙང་ནི་ཀུན་བརྟགས་དེ་ཡང་འཁོར་བའི་ཀུན་བརྟགས་ཀྱི་ངོས་འཛིན་བྱས་ཀྱི་ནས། དབང་དུ་བྱས་ཀྱི་ནས་ཡོངས་ཀྱི་མདོ་ལས་ག་རེ་ཟེར་དགོངས་འགྲེལ་ལས་བཤད་ཡིན་པས། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱིས་ཟེར། རྣམ་པར་རྟོག་པ་ཟེར་དེ་གཞན་དབང་རེད་བ། གཞན་དབང་གི་སྤྱོད་ཡུལ། རྣམ་རྟོག་གི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱིས། གནས་འདུ་བྱེད་ཀྱི་མཚན་མ་ལ་ཟེར། འདུ་བྱེད་ཀྱི་མཚན་མ་དེ་དཔེར་ན་རྣམ་རྟོག་གིས་ཀུན་བརྟགས་པའི་འདུ་བྱེད་ཀྱི་མཚན་མ་དེ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དེ་ཚོ་ལ་འདུ་བྱེད་ཀྱི་མཚན་མ་ཟེར་གྱི་རེད་བ། དེ་ལྟ་བུའི་མཚན་ཉིད་དེ་ལ་ནི། གཟུགས་དེ་ལ་དེ་ནི་གཟུགས་ཀྱི་ཕུང་པོའོ་སྙམ་པའི་ངོ་བོ་ལ་ཀུན་བརྟགས་པ་དང་། བྱེ་བྲག་ལ་ཀུན་བརྟགས་པ་དེ་ཡིན་ན་ནི། གཟུགས་ཀྱི་ཕུང་པོ་སྐྱེ་བའོ། གཟུགས་ཀྱི་ཕུང་པོ་འགག་པའོ་ཟེར་དེ་འདྲ་ཀུན་བརྟགས་པ་དེ་ཡིན་ན་བྱེ་བྲག་ལ་ཀུན་བརྟགས་པ་ཡིན་པས། ད་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པ་ཟེར་དུ་ཟིན། བྱེ་བྲག་གི་མཚན་ཉིད་དུ་མིང་དང་བརྡས་རྣམ་པར་བཞག་པ་དང་ཟེར། འོ་དེ་ཡང་དེ་ནི་གཟུགས་ཀྱི་ཕུང་པོའོ་ཟེར་མིང་བཞག་པ་དང་། གཟུགས་ཀྱི་ཕུང་པོའོ་སྙམ་པའི་རྟོག་པ་བཞག་པ་དང་། གཟུགས་ཀྱི་ཕུང་པོ་སྐྱེའོ་ཞེས་པའི་མིང་བཏགས་པ་དང་། གཟུགས་ཀྱི་ཕུང་པོ་སྐྱེའོ་ཞེས་པའི་དེ་ནི་རྟོག་པའི་རྣམ་པར་བཞག་པ། འོ་དེ་ཟེར་གྱི་མིང་དང་བརྡས་རྣམ་པར་བཞག་པ། རྣམ་པར་བཞག་པ་དང་། གཟུགས་ཀྱི་ཕུང་པོ་སྐྱེའོ་ཞེའམ་འགག་པ་ཞེའམ་གཟུགས་ཀྱི་ཕུང་པོ་སྤོང་བ་དང་ཡོངས་སུ་ཤེས་པ་ཟེར། གཟུགས་ཀྱི་ཕུང་པོ་སྤོང་བ་ཟེར་ཡིན་ཏེ། གཟུགས་ཀྱི་ཕུང་པོ་དེ་ལ་ཟག་བཅས་གཟུགས་ཀྱི་ཕུང་པོ་སྡུག་བསྔལ་བདེན་པར་བསྡུས་པའི་གཟུགས་ཀྱི་ཕུང་པོ་ཡོད་རེད་བ། དེ་ཚོ་སྤོང་བ་ཟེར། ཡོངས་སུ་ཤེས་པ་ཟེར་ཟག་མེད་ཀྱི་ཕུང་པོ་ལ་སོགས་པ་དེ་ཚོ་གཟུགས་ཀྱི་ཕུང་པོ་དེ་ལ་ཟག་མེད་ཡོང་གི་རེད་བ། འོ་དེ་ལྟ་བུ་དེ་ཡོངས་སུ་ཤེས་པ་ཟེར། ངོ་བོ་ཉིད་ཀྱི་མཚན་ཉིད་དང་། ངོ་བོ་ཉིད་ཀྱི་མཚན་ཉིད་དེ་གཟུགས་ཀྱི་ཕུང་པོའོ་ཟེར་དེ་ཡིན་པས། ཁྱད་པར་ཟེར་དེ་བྱེ་བྲག་གི་མཚན་ཉིད་དུ་ཟེར་ཏེ། མིང་དང་བརྡས་རྣམ་པར་བཞག་པ་གང་ལགས་པ་དེ་ནི་ཟེར། ཀུན་བརྟགས་པའི་མཚན་ཉིད་ཡིན་ཏེ་ཟེར། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་ངོས་འཛིན་བྱེད་པ། ཞེས་སོགས་སོ་ཟེར། དེ་ལ་ཚིག་དང་པོ་གསུམ་གྱིས་ནི་ཀུན་བརྟགས་ལྡོག་པའི་གཞི་བསྟན་ལ་ཟེར། ཚིག་དང་པོ་གསུམ་པོ་དེ་དེ་རེད་བ། རྣམ་པར་རྟོག་པའི་སྤྱོད་ཡུལ། ཀུན་བརྟགས་པའི་མཚན་ཉིད་ཀྱི་གནས་འདུ་བྱེད་ཀྱི་མཚན་མ་ལ་ཟེར་དེ་ཡིན་པ་རེད། ཀུན་བརྟགས་ལྡོག་པའི་མཚན་ཉིད་དེ་ལ་ཟེར་ཚིག་དང་པོ་གསུམ་པོ་དེ་དེ་ཡིན་པ་རེད། དེ་མན་ཆད་ཀྱིས་ཀུན་ཏུ་བརྟགས་ཚུལ་བསྟན་ཏེ་ཟེར། དེ་ནི་གཟུགས་ཕུང་བོའོ་ཟེར་ཏེ་དེ་མན་ཆད་དེ་ཡིན། དེ་གཟུགས་ཕུང་ངོ་ཞེས་ངོ་བོ་དང་། གཟུགས་ཕུང་སྐྱེའོ་ཞེས་གསུངས་སུ་བཏགས་པ་ནི་བྱེ་བྲག་གམ་ཁྱད་པར་དུ་བཏགས་ཚུལ་ཡིན་ཏེ་ཟེར། ཞིབ་ཏུ་འཆད་པར་འགྱུར་རོ་ཟེར། ད་བྱེ་བྲག་ཏུ་བཏགས་ཚུལ་དེ་ཡིན། ངོ་བོ་ལ་བཏགས་ཚུལ་བྱེ་བྲག་ལ་བཏགས་ཚུལ་ཟེར། དེ་ནི་ཀ་བའོ་ཞེས་པ་དེ་ངོ་བོ་ལ་བཏགས་ཚུལ་དེ་བྱས། ཀ་བ་དེ་ནི་གདོང་འདེགས་ཀྱི་དོན་བྱེད་ནུས་སོ་ཟེར་ཏེ་ཁྱད་པར་ལ་བཏགས་ཚུལ་བྱས། དེ་བྱས་ནས་ཀུན་བཏགས་ཚུལ་དེ་ཏོག་ཙམ་ཡིན་པ་རེད། ཞིབ་ཏུ་བཤད་པར་འགྱུར་རོ་ཟེར། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་ན་གཞན་དབང་གང་ཡིན་སྙམ་ན་ཟེར། ད་གཞན་དབང་ངོས་འཛིན་བྱེད་པ་དེ་རེད། གཞན་དབང་གང་སྐྱེ་བ་ངོ་བོ་ཉིད་མེད་པ་ཡིན་ན་གཞན་དབང་གི་ངོ་བོ་དེ་ག་འདྲ་ཞིག་རེད་ཟེར་ན། དེ་ནི་དགོངས་འགྲེལ་ལས། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱི་གནས་འདུ་བྱེད་ཀྱི་མཚན་མ་གང་ལགས་པ་དེ་ནི་གཞན་གྱི་དབང་གི་མཚན་ཉིད་ལགས་ཏེ་ཟེར། ད་གཞན་དབང་ངོས་འཛིན་དེ་གཙོ་བོ་གཙོ་བོ་དེ་ནི། ག་རེ་ཟེར་དགོས་ན་རྣམ་རྟོག་ཁོ་རང་རང་ངོས་འཛིན་བྱེད་པ་རེད་བ། རྣམ་རྟོག་དེ་གཞན་དབང་གི་གཙོ་བོ་ཡིན་ས་སེམས་དེ་ངོས་འཛིན་བྱེད་པ་རེད་བ། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱི་གནས། ཀུན་བརྟགས་པའི་མཚན་ཉིད་ཀྱི་གནས་ཟེར་མཁན་དེ་ཀུན་བརྟགས་ལྡོག་པའི་གཞི་དེ། ཀུན་བརྟགས་འདོགས་པའི་གཞི་དེ་ངོས་འཛིན་བྱེད། འདུ་བྱེད་ཀྱི་མཚན་མ་གང་ལ་བརྟེན་ནས་གཞན་གྱི་དབང་གི་མཚན་ཉིད་ལ་སྟེ་ཞེས་སོགས་ཏེ། དང་པོ་གང་གི་ཡུལ་ཡིན་པ་དང་། གཞན་དབང་དེ་གང་གི་ཡུལ་ཡིན་པ། གང་གི་ཡུལ་ཡིན་པ་དེ་དེ་རེད་བ། རྣམ་པར་རྟོག་པའི་སྤྱོད་ཡུལ་ཟེར་དེ་རེད། གཉིས་པས། ཀུན་བརྟགས་ཀྱི་གདགས་གཞི་དང་། ཀུན་བརྟགས་པའི་མཚན་ཉིད་ཀྱི་གནས་འདུ་བྱེད་ཀྱི་ཟེར་དེ། འོ་རེད། ཀུན་བརྟགས་པའི་མཚན་ཉིད་ཀྱི་གནས་ཟེར་དེ་ཡིད་ཆེས་ཡོད་དེ་ཡིན་པ་རེད། དེ་ཀུན་བརྟགས་ཀྱི་གདགས་གཞི་ཡིན་པ་དང་། གསུམ་པས་རང་གི་ངོ་བོ་བསྟན་ནོ་ཟེར། མཚན་མ་གང་ལ་བརྟེན་ནས་ཟེར་དེ་འོ་དེ། གཞན་དབང་རང་གི་ངོ་བོ་བསྟན་པ་རེད། འོ་དེ་གསུངས་པ་དེ་མདོ་ནི་ཚིག་ཁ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 ་ཕྱེ་བྱས་ནས་ངོས་འཛིན་བྱས་དེ་ཡིན་པ་རེད། ཡོངས་གྲུབ་དོན་དམ་པར་ངོ་བོ་ཉིད་མེད་པ་ཡིན་ན་དེ་ཉིད་གང་ཡིན་སྙམ་ན་དེ་ནི་དགོངས་འགྲེལ་ལས། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱི་གནས་འདུ་བྱེད་ཀྱི་མཚན་མ་དེ་ཉིད། ཀུན་བརྟགས་པའི་མཚན་ཉིད་དེར་ཡོངས་སུ་མ་གྲུབ་ཅིང་། ངོ་བོ་ཉིད་དེ་ཁོ་ནས་ངོ་བོ་ཉིད་མ་མཆིས་པ་ཉིད། ཆོས་ལ་བདག་མ་མཆིས་པ་དང་དེ་བཞིན་ཉིད་རྣམ་པར་བརྟགས་པའི་དམིགས་པ་གང་ལ་བརྟེན་ནས་ཡོངས་སུ་གྲུབ་པའི་མཚན་ཉིད་ལ་སྟེ་ཞེས་གསུངས་སོ། ད་ཀུན་བརྟགས་པའི་མཚན་ཉིད་དེར་ཡོངས་སུ་མ་གྲུབ་ཅིང་ཟེར་ཏེ། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱི་གནས་འདུ་བྱེད་ཀྱི་མཚན་མ་དེ་ཉིད་ཟེར་གཞན་དབང་རེད་བ། འདུ་བྱེད་ཀྱི་མཚན་མ་དེ་ཉིད་ཟེར་དེ་གཞན་དབང་དེ་བྱས། སྟོང་གཞི་ཆོས་ཅན་གཞན་དབང་དེ་ངོས་འཛིན་བྱེད་ཅིང་། ཀུན་བརྟགས་པའི་མཚན་ཉིད་དེར་ཡོངས་སུ་མ་གྲུབ་ཅིང་ཟེར་ཏེ། དེ་ལྟ་བུའི་གཞན་དབང་དེ་ལ་ནི་རྣམ་རྟོག་གིས་ཀུན་བརྟགས་པ་དེ་ནི་གཟུགས་ཀྱི་ཕུང་པོའོ། དེ་ནི་གཟུགས་ཀྱི་སྐྱེ་བའོ་ཟེར་ཏེ་ཡོངས་སུ་བརྟགས་པ་དེ་ཡོད་ཅིང་། ཡོངས་སུ་བརྟགས་པ་དེ་བཞིན་དུ་ཡོངས་སུ་བརྟགས་པ་ནང་བཞིན་བྱས་ནས་ནི་ངོ་བོ་ཉིད་མ་གྲུབ་པ་དེ། དེ་བཞིན་དུ་མ་གྲུབ་པ་དེ། འོ་དེ་ཡོངས་གྲུབ་ཡིན་ཟེར་གྱི་ཡིན་པ་རེད། ངོ་བོ་ཉིད་དེ་ཁོ་ན་ཉིད་ངོ་བོ་ཉིད་མ་མཆིས་པ་ཉིད་ཆོས་ལ་བདག་མ་མཆིས་པ་དང་ཟེར། ད་ཁོ་རང་ཁྱད་ཆོས་དེ་ག་རེ་རེད་ཟེར་ན་ཆོས་ལ་བདག་མ་མཆིས་པ། དེ་བཞིན་ཉིད་རྣམ་པར་བརྟགས་པའི་དམིགས་པ་གང་ལ་བརྟེན་ནས་ཟེར། འདི་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡིན་པ་དེ་བཤད་པ་ཡིན་པ་རེད། ཆོས་ཉིད་ལ་སྟེ་ཞེས་སོགས་སོ་ཟེར། ཆོས་ལ་ཞེས་སོགས་ཀྱིས་ཆོས་ཀྱི་བདག་མེད་དེ་བཞིན་ཉིད་ཅེས་བརྗོད་པ་གང་ལ་དམིགས་ནས་བསྒོམས་པས་སྒྲིབ་པ་དག་པར་འགྱུར་བའི་དེ་ཉིད་ཡོངས་གྲུབ་ཏུ་ངོས་བཟུང་ངོ་ཟེར། ཆོས་ལ་བདག་མ་མཆིས་པ་ཟེར་དེ་ཡིན་པ་རེད། ཆོས་ལ་བདག་མ་མཆིས་པ་ཟེར་དེ། ཆོས་ལ་ཞེས་སོགས་ཀྱིས་ཟེར། ཆོས་ལ་བདག་མ་མཆིས་པ་ཟེར། ཆོས་ཀྱི་བདག་མེད་ཁོ་ན་ཡོངས་གྲུབ་ཡིན། དེ་ཡིན་ན་གང་ཟག་བདག་མེད་དེ་ཡོངས་གྲུབ་རེད་མ་རེད་ཟེར་ན། གང་ཟག་བདག་མེད་དེ་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་རེད་མ་རེད། གང་ཟག་བདག་མེད་ལ་དམིགས་ནས་བསྒོམས་སོང་ན་སྒྲིབ་པ་དག་གི་རེད་མ་རེད། དབུ་མཐའ་ལས་དེ་གསུངས་ཡོད་རེད། རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ་ཟེར། གཅིག་པུ་ཁོ་ནར་བརྗོད་པ་ཡིས། རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ་ཟེར། རྣམ་དག་སྤྱོད་ཡུལ་རྣམ་གཉིས་ཟེར་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་པོ་དེ་རེད་བ། དེ་ཙང་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཡོད་རེད། དང་ཆོས་ཀྱི་བདག་མེད་ཁོ་ན་ཡོངས་གྲུབ་རེད། ག་ནི་རེད། ད་ལྟ་དེ་གཅིག་ཡིན་ན་ཆོས་ཀྱི་བདག་མེད་ཁོ་ན་ཡིན་ཟེར་འདུག་བ། གང་ཟག་བདག་མེད་དུ་མི་བཞག་ཆོས་ཀྱི་བདག་མེད་བཞག་ཟེར་གྱི་ཟེར། གང་ཟག་བདག་མེད་དུ་མ་ཡིན། ཆོས་ཀྱི་བདག་མེད་ཡིན། གང་ཟག་བདག་མེད་མ་ཡིན་ཟེར་ན་གང་ཟག་བདག་མེད་དེ་རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཡིན་གྱི་རེད་བ། ག་རེ་རེད་ཟེར་ན། ཁོ་ལ་དམིགས་ནས་བསྒོམས་སོང་ན། ཉོན་སྒྲིབ་དག་གི་རེད་བ། ཤེས་སྒྲིབ་མ་དག་ན་ཉོན་སྒྲིབ་དག་གི་རེད་བ། ཉོན་སྒྲིབ་དག་སོང་ན་ཡང་ནི་རྣམ་དག་ལམ་གྱི་དམིགས། རྣམ་དག་ལམ་ཟེར་དེ་ཐེག་པ་གསུམ་གྱི་བར་ཆད་མེད་ལམ་བཞག་ནས་འགྲིག་གི་རེད་བ། བར་ཆད་མེད་ལམ་གྱིས་དེ་ལ་དམིགས་ནས་གོམས་པ་དེ་ཡིན་ཟེར་ན། ཨ་ནི་ཀུན་བརྟགས་དང་ལྷན་སྐྱེས་ལ་སོགས་པ་སོགས་རིམ་པ་བཞིན་དུ་སྤང་འགྲོ་གི་རེད་བ། ཡིན་གཅིག་མིན་གཅིག་ཤེས་སྒྲིབ་དག་བྱེད་ཅིག་དགོས་ཀྱི་མ་རེད་པ། ཉོན་སྒྲིབ་དག་བྱེད་དེ་ཡིན་ན་རྣམ་དག་ལམ་གྱི་དམིགས་པ་ཨེ་ཡིན། རྣམ་དག་ལམ་གྱི་དམིགས་པ་མཐར་ཐུག་ཟེར་དགོས་རེད། ད་ལྟ་དེ་རྣམ་པར་དག་པའི་དམིགས་པ་གང་ལ་བ་དེ་ནི་ཡོངས་སུ་གྲུབ་པའི་མཚན་ཉིད་ལ་སྟེ་ཞེས་སོ་ཟེར། ཆོས་ལ་ཟེར་དགོས་དམིགས་བསལ་བྱེད་དགོས་དེ་ཡིན་ན་ཆོས་ཀྱི་བདག་མེད་དེ་བཞིན་ཉིད་ཁོ་ན་བཞག་པ་རེད་ཟེར། གང་ཟག་བདག་མེད་མ་བཞག་པ་རེད་ཟེར། མཁས་གྲུབ་བསྟན་པ་དར་གྱི་ཡིག་ཆ་དུ་བྱས་པ་ཡིན་ན་དེ་དང་མཐུན་པ་རེད། ད་ལྟ་དེ་དང་མཐུན་པ་རེད། ཡིག་ཆ་གཞན་མ་དེ་དང་མཐུན་གྱི་མ་རེད། ག་རེ་ཟེར་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་ཡོངས་གྲུབ་ལ་བཞག་རེད་པ། རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ་ཟེར་ཏེ་དེ་གྲངས་ཅན་བཞག་རེད། མཁས་གྲུབ་བསྟན་པ་དར་རྒྱས་ཀྱིས་དེ་མ་ཡིན་ཟེར། གང་ཟག་བདག་མེད་དེ་ཀུན་བརྟགས་རེད་མ་གཏོགས་ཡོངས་གྲུབ་མ་རེད་ཟེར་གསུངས་ཡོད། ད་རྣམ་དག་སྤྱོད་ཡུལ་རྣམ་གཉིས་ཏེ་གཅིག་པུ་ཁོ་ནར་བརྗོད་པ་ཡིན་ཟེར་ཏེ། གང་ཟག་བདག་མེད་དབང་དུ་བྱས་པའི་མཚན་ཉིད་གསུམ། ཆོས་ཀྱི་བདག་མེད་དབང་དུ་བྱས་པའི་མཚན་ཉིད་གསུམ། ཨོ་དེ་ཟེར་བྱས་ནས་གཉིས་བཞག་ཡོད། ཆོས་ལ་ཞེས་སོགས་ཀྱིས་ཆོས་ཀྱི་བདག་མེད་དེ་བཞིན་ཉིད་ཅེས་བརྗོད་པ་གང་ལ་དམིགས་ནས་བསྒོམས་པས་སྒྲིབ་པ་དག་པར་འགྱུར་བའི་དེ་ཉིད་ཡོངས་གྲུབ་ཏུ་ངོས་བཟུང་ངོ་ཟེར། དེ་ཉིད་ཟེར་ཏེ་དེ་ཁོ་ན་ཡོངས་གྲུབ་ཏུ་ངོས་བཟུང་བ་ཡིན། དེ་ཁོ་ན་ཡོངས་གྲུབ་ཏུ་ངོས་བཟུང་བ་ཡིན་ཟེར། སྒྲིབ་པ་དག་པར་འགྱུར་བ་ཟེར་ན་སྒྲིབ་པ་དེ་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཡོད་པ་ཡིན་ཙང་ག་རེ་ལ་བྱས་ནས་འགྲིག་གི་རེད་དྲན། ཡིན་ནའང་ད་ལྟ་དེ་ཆོས་ལ་ཞེས་པའི་ཚིག་དེ་ལ་བལྟས་ན་ ཆོས་ཀྱི་བདག་མེད་ཁོ་ན་ཡོངས་འདྲིས་ལ་བཞག་པ་ཡིན། ངོས་བཟུང་། ཆོས་ཀྱི་བདག་མེད་དེ་གང་ཞེ་ན། ངོ་བོ་ཉིད་མ་མཆིས་པ་ཉིད། དེ་ཉིད་ནི་དེ་ཁོ་ན་ཞེས་པའི་དོན་ཏོ། དེ་ཁོ་ན་ཟེར་ཚིག་དེ་ཡིན་ན་ནི། ངོ་བོ་ཉིད་མ་མཆིས་པ་ཟེར། ཆོས་ཀྱི་བདག་མེད་ཁོ་ན་ཟེར། ལ་ཁོ་ན་ཟེར་དུས་དེ་ལ་བཏགས་པ་དང་། དེ་ཉིད་ཟེར་དེ་ཉིད་སྒྲ་དེ་ལ་བཏགས་ཀྱི་ཡིན་ན་ཆོས་ཀྱི་བདག་མེད་མ་གཏོགས་གང་ཟག་གི་བདག་མེད་མི་བཞག་པའི་བཟོ་ལྟ་དེ་ཅི་རེད། དེ་ཁོ་ན་ངོ་བོ་ཉིད་མ་མཆིས་པ་ཟེར་དུས་དེ་ཁོ་ན། ངོ་བོ་ཉིད་དེ་ཁོ་ན་མ་མཆིས་པ། ད་ལྟ་དེ་བཞག་ཡ་དེ་ལ་དེ་རེད་བ། ཚད་མ་དེ་ཉིད་ཟེར་དེ་གཞན་དབང་ལ་བཞག་གཞན་དབང་ཀུན་བརྟགས་པའི་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེར་ཡོངས་སུ་མ་གྲུབ་ཅིང་ཟེར། ཇི་ལྟར་ཀུན་བརྟགས་པ་ལྟར་དུ་རང་གི་སེམས་ཉིད་ཀྱིས་མ་གྲུབ་ཅིང་ཟེར། ངོ་བོ་དེ་ཉིད་ངོ་བོ་དེ་ཁོ་ན་ཟེར་དུས་དེ་ལྟ་བུ་ནི། ཇི་ལྟར་བརྟགས་པ་ལྟར་དུ་མ་གྲུབ་པའི་ངོ་བོ་དེ་ཁོ་ན། དེ་ནི་ད་ལྟ་དེ་ཡོངས་གྲུབ་ལ་བཞག་པ་ཡིན། དེ་བྱས་འོང་དུས་ཆོས་ཀྱི་བདག་མེད་མ་གཏོགས་འགྲོ་ས་མི་འདུག་བ། སྟོང་གཞི་དེ་ཡིན་ན་གཞན་དབང་བཞག་བཏགས་ཚུལ་དེ་ཡིན་ན་གཞན་དབང་ལ་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས། ཇི་ལྟར་བརྟགས་པ་ལྟར་དུ་རང་གི་སེམས་ཉིད་ཀྱིས་མ་གྲུབ་པ་ཟེར། དེ་ཟེར་སོང་ན་ཆོས་ཀྱི་བདག་མེད་མ་གཏོགས་གང་ཟག་བདག་མེད་ཡོད་མ། དེ་ལ་གང་ཟག་བདག་མེད་བཏགས་ཚུལ་དེ་རྩ་བ་ནས་ཡོད་མ། ད་ཡིག་ཆ་ཡིན་མ་ཕལ་ཆེ་བ་གིས་དེ་ཟེར་གྱི་མི་འདྲ། གང་ཟག་བདག་མེད་དེ་ཡོངས་གྲུབ་ཡིན་ཟེར་གྱི་ཟེར། ཡོངས་གྲུབ་ཡིན་ཟེར། དེ་དང་འགལ་འགྲོ་གི་རེད། གང་ཟག་བདག་མེད་ཡོངས་གྲུབ་ཡིན་ཟེར་དེ་ལ་རྣམ་དག་སྤྱོད་ཡུལ་རྣམ་གཉིས་དེ་ཟེར་དེ་གིས་ཡང་གསལ་པོ་ཞེ་དྲག་གསུངས་ཡོད། གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་གཉིས་ཀ་ཡོངས་གྲུབ་ཡིན་ཟེར། ཡོངས་གྲུབ་ཡིན་ཟེར་དེ་ཚིག་དེ་གསལ་པོ་ཞེ་དྲག་ཡོད། ཆོས་ཀྱི་བདག་མེད་དེ་གང་ཞེ་ན། ངོ་བོ་ཉིད་མ་མཆིས་པ་ཉིད། དེ་ཉིད་ནི་ཁོ་ན་ཞེས་པའི་དོན་ཏོ། གང་གིས་ངོ་བོ་ཉིད་མེད་པ་ཡིན་སྙམ་ན། ངོ་བོ་དེ་ཁོ་ན་ཞེས་ཀུན་བརྟགས་ཀྱི་ངོ་བོ་ཉིད་དུ་དམིགས་པ་ལ་སོགས་ནས། དམིགས་པ་རེད་པས་དེ། གང་དུ་དམིགས་པ་ལ། གང་དུ་དམིགས་པ་ལ་སོགས་ནས་རེད་པས། ཀུན་བརྟགས་ཀྱི་ངོ་བོ་ཉིད། གང་དུ་དམིགས་པ་ལ་སོགས་ནས་རེད་པ། གང་ཟེར་ན་སོགས་ནས་ཟེར་ཏེ། ཁོ་ནས་ཞེས་པས་ནི་གཞན་གཅོད་པའི་ངོ་བོ་གཞན་ཉིད་ཀྱི་ངོ་བོ་ཉིད་མ་མཆིས་པ་ལ་མི་བྱེད་ཀྱི། ཀུན་བརྟགས་ཁོ་ནའི་ངོ་བོ་མེད་པ་ལ་ཡོངས་གྲུབ་ཏུ་བྱེད་ཅེས་པའི་དོན་ནོ་ཟེར། ཀུན་བརྟགས་ཁོ་ནའི་ཟེར་དེ་ད། སྤྱིར་བཏང་བྱེད་ཀྱི་ཡིན་ན་བདག་གཉིས་པོ་དེ། དགག་བྱ་ལ་འཁོར་བའི་ཀུན་བརྟགས་ཟེར་དེ་རེད་པ། དགག་བྱ་ལ་འཁོར་བའི་ཀུན་བརྟགས་ཡིན་ཙང་བདག་གཉིས་ཀྱི་ངོ་བོ་མ་གྲུབ་པ་གང་རྐྱང་རྐྱང་ལ་བཞག་ནས་འགྲིག་གི་ཡོད་ཀྱི་རེད་དམ། དམིགས་པ་ལ་སོགས་ནས་ཟེར་དེ་ག་རེ་ཡིན་ན། སོགས་ནས་དེ་ལ་སོགས་ནས་ཟེར་དེ་ལ་བཤད་ནས་ཟེར་གྱི་ཡིན་པ་རེད། དེ་ལ་བཤད་ནས་ཁོ་ན་ཞེས་པ་ནི། ངོ་བོ་ཉིད་གང་དུ་དམིགས་པ་ལ་སོགས་ནས། གང་དུ་དམིགས་པ་དེ་གང་དུ་བཤད་ཚར་བ་དེ་ལ་སོགས་ནས་ཟེར་ཡིན་པ་རེད། ཁོ་ན་ཞེས་པའི་གཞན་གཅོད་པའི་ངོ་བོ་ཉིད་གཞན་ཉིད་ཀྱི་ངོ་བོ་ཉིད་མ་མཆིས་པ་ལ་མི་བྱེད་ཀྱི་ཀུན་བརྟགས་ཁོ་ན་ལ་བྱེད་པ་ཡིན། དེ་སོགས་ནས་ཟེར་ཏེ་བདེ་པོ་ཞེ་དྲག་རང་མི་འདུག་སྟེ། དོན་དག་རང་གོ་རྒྱུ་ད་འདུག་སྟེ། བདེ་པོ་ཞེ་དྲག་རང་མེད་དེ་གི་ཆེད་དུ་སོགས་ནས་ཟེར་ཏེ། དམིགས་པ་ལ་སོགས་ནས་ཟེར། དམིགས་པ་ཟེར་ནས་འགྲིག་དམིགས་པ་ཁོ་ན་ཟེར་ནས་འགྲིག་སོགས་པ་ཁོ་ན་ཟེར་ནས་འགྲིག་དེ་ཚིག་བདེ་པོ་ཞེ་དྲག་རང་མེད་ཀྱི་ཆེད་དུ་རེད་ཟེར་ཏེ། ཁོ་ན་ཞེས་པ་ནི་གཞན་གཅོད་པའི་ཟེར། ཁོ་ན་ཟེར་དེ་གཞན་གཅོད་པ་ཟེར། སྤྱིར་བཏང་ནི་ང་ཚོ་ཁོ་ན་ཟེར་ཟེར་ན་གཞན་གཅོད་པ་དེ་ཡིན་པ་བྱས། ངོ་བོ་ཉིད་གཞན་ཉིད་ཀྱི་ངོ་བོ་ཉིད་མ་མཆིས་པ་ལ་མི་བྱེད་ཀྱི་ཟེར། ངོ་བོ་ཉིད་གཞན་ཉིད་ཟེར་དེ་མཚན་ཉིད་ངོ་བོ་ཉིད་མེད་པ་དང་སྐྱེ་བ་ངོ་བོ་ཉིད་མེད་པ་ལ་བྱེད་ཀྱི་མ་རེད་ཟེར། ཀུན་བརྟགས་ཁོ་ནའི་ངོ་བོ་མེད་པ་ལ་ཡོངས་གྲུབ་ཏུ་བྱེད་ཅེས་པའི་དོན་ནོ་ཟེར། ཀུན་བརྟགས་ཁོ་ནའི་ངོ་བོ་མེད་པ། ཀུན་བརྟགས་ཁོ་ན་དགག་བྱ། དགག་བྱ་ཀུན་བརྟགས་ཟེར་གྱི་རོ། དེ་སྟོང་པ་ཁོ་ན་ལ་ཡོངས་གྲུབ་ཟེར་གྱི་དོན་ཡིན། ཀུན་བརྟགས་ཁོ་ནའི་ཟེར་དེ་དགག་བྱ་ཀུན་བརྟགས་དེ་ཡིན། དགག་བྱ་ཁོ་ནའི་ངོ་བོ་མེད་པ་དེ་ལ་ཡོངས་གྲུབ་ཏུ་བྱེད་ཅེས་པའི་དོན་ཡིན། ངོ་བོ་ཉིད་གཞན་ཉིད་ཟེར་དེ་གཞན་དབང་མེད་པ་དང་ཡོངས་གྲུབ་མེད་པ་དེ་ལ་མི་འཇུག་ཀུན་བརྟགས་དགག་བྱ་ནི་ཆོས་ཀྱི་བདག་ཏུ་མ་གྲུབ་པ་དང་གང་ཟག་གི་བདག་ཏུ་མ་གྲུབ་པ་གང་རང་ལ་ཡོངས་གྲུབ་ཏུ་བྱེད་ཀྱི་ཡིན་ཟེར་གྱི་བཟོ་ལྟ་རེད། ད་ལྟ་གོང་དུ་བཤད་པ་དེ་ཡིན་ན་ཆོས་ཀྱི་བདག་ཏུ་མ་གྲུབ་པ་ཁོ་ན་ལ་ཡོངས་གྲུབ་ཏུ་བྱེད་ཀྱི་ཡིན་ཟེར། ད་ དེ་ཉིད་གོང་མས་བཤད་པ་ནི་ཟེར། གོང་མས་ག་པར་བཤད་པ་རེད་ཟེར་ན། ད་གིན་གོང་དུ་སྨོས་པ་ཟེར་དུས་ག་པར་བཤད་པ་རེད་ཟེར་ན། རྣམ་པར་རྟོག་པ་ཞེས་པ་ནི་ཟེར། ད་གིན་དེ་འདུག་རྣམ་པར་རྟོག་པ་ཟེར་གྱི་དགོངས་འགྲེལ་ལས། རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཟེར་གྱི་འདུག་འོ་དེ་ཟེར་གྱི་ཡིན་པར་གོང་དུ་སྨོས་པ་ཟེར། གོང་མས་བཤད་པ་ནི་རྣམ་པར་རྟོག་པ་ཞེས་པ་ནི་དེ་ཉིད་ཅེས་པའི་བར་གྱིས་གཞན་དབང་སྟོང་གཞི་བསྟན་ནས་ཟེར། ཀུན་བརྟགས་ཀྱི་མཚན་ཉིད་དུ་མ་གྲུབ་ཅེས་པའི་དེ་ཉིད་ཀུན་བརྟགས་ཀྱིས་སྟོང་པ་ལ་ཡོངས་གྲུབ་ཏུ་ཤིན་ཏུ་གསལ་བས། རྣམ་པར་རྟོག་པ་ཞེས་པ་ནི་དེ་ཉིད་ཅེས་པའི་བར་གྱིས་ཟེར། དེ་ཉིད་ཟེར་དུས་དེ་འདུག་ག་རྣམ་པར་རྟོག་པའི་སྤྱོད་ཡུལ་ཀུན་བརྟགས་པའི་མཚན་ཉིད་ཀྱི་གནས་འདུ་བྱེད་ཀྱི་མཚན་མ་དེ་ཉིད་ཟེར། འོ་དེ་སྟོང་གཞི་ཆོས་ཅན་ལ་བཞག་ཟེར། སྟོང་ཐུན་ལས་དེ་གསུངས་འདུག་ག་གཞན་དབང་སྟོང་གཞི་དང་། ཀུན་བརྟགས་དགག་བྱ་ལ་བཞག་བྱས་ནས་གཞན་དབང་ཀུན་བརྟགས་ཀྱིས་སྟོང་པ་ཁོ་ན་ལ་ཡོངས་གྲུབ་ཏུ་གྱུར་པ་ཡིན་ཟེར། སྟོང་ཐུན་གྱི་རྩོམ་ཡིག་ནས་དེ་འདྲ་ཞིག་གསུངས་འདུག་ག་གཞན་དབང་དེ་སྟོང་གཞི་ཆོས་ཅན་ལ་བཞག་ཟེར་དགོས་པ་རེད། རྣམ་པར་རྟོག་པ་ཞེས་པ་ནི་དེ་ཉིད་ཅེས་པའི་བར་གྱིས་གཞན་དབང་སྟོང་གཞི་བསྟན་ནས། ཀུན་བརྟགས་ཀྱི་མཚན་ཉིད་དུ་མ་གྲུབ་ཅེས་པས། གཞན་དབང་དེ་ཀུན་བརྟགས་ཀྱི་མཚན་ཉིད་མ་གྲུབ་ཅེས་པའི་དོན་ཡིན་ཟེར། དེ་ཉིད་ཀུན་བརྟགས་ཀྱིས་སྟོང་པ་ལ་ཡོངས་གྲུབ་ཏུ་ཤིན་ཏུ་གསལ་བས་ཟེར། འོ་གཞན་དབང་སྟོང་གཞི་ལ་བཞག་བྱས་ནས་དེ་ཉིད་ཀུན་བརྟགས་ཀྱིས་སྟོང་པ་ལ་ཡོངས་གྲུབ་ཏུ་ཤིན་ཏུ་གསལ་བ་རེད། ད་ཀུན་བརྟགས་ཟེར་དེ་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས། རང་གི་མཚན་ཉིད་ཀྱིས་མ་གྲུབ་ཟེར་བ་དེ་ལ་སྦྱར་དགོས་ཀྱི་རེད། སྤྱིར་བཏང་ནི་གཞན་དབང་ཀུན་བརྟགས་མ་ཡིན་པ་དེ། གཞན་དབང་ཀུན་བརྟགས་མ་ཡིན་པ་དེ་སྟོང་པ་ཉིད་ཡིན་སྲིད་ཀྱི་མ་རེད་པ། ཡིན་ནའི་ད་ལྟ་དེ་ཀུན་བརྟགས་ཟེར་དེ་དགག་བྱ་ལ་འཁོར་བའི་ཀུན་བརྟགས། དེ་ལ་དགོངས་ཀྱི་ནི་དགག་བྱ་ལ་འཁོར་བའི་ཀུན་བརྟགས། དེ་ནས་དེའི་ངོ་བོ་མ་གྲུབ་པ་དེ་གཞན་དབང་དེའི་ངོ་བོ་མ་གྲུབ་པ་དེ་ཡོངས་གྲུབ་ཟེར་གྱི་ཡིན་ཟེར། མདོ་དེས་རྟོགས་ཚུལ་བསྟན་པ་ངེས་དོན་དུ་འདོད་པ་དང་། ངོ་བོ་ཉིད་ཐ་མ་ངོ་བོ་ཉིད་དང་པོ་ཉིད་ཀྱིས་སྟོང་པ་ཡོངས་གྲུབ་ཏུ་འདོད་པ་ཡང་འགལ་བའོ་ཟེར། འོ་དེ་འདྲ་ཁས་ལེན་མཁན་ཅིག་ཡོད་མི་འདྲ། ངོ་བོ་ཉིད་ཐ་མ་ཟེར་དེ་ཡོངས་གྲུབ་རེད་པ། ངོ་བོ་ཉིད་དང་པོ་ཉིད་ཟེར་དེ་གཞན་དབང་དང་ཀུན་བརྟགས་གཉིས་པོ་དེ་བྱས། ཡོངས་གྲུབ་དེ་གཞན་དབང་གིས་སྟོང་པ་དང་། ཀུན་བརྟགས་སྟོང་པ་ཟེར་འོ་དེ་ཁས་ལེན་པ་ཡོད་རེད་པ། སྟོང་པ་ཉིད་དེ་རང་སྟོང་མ་ཡིན་གཞན་སྟོང་ཡིན་ཟེར་དེ་ཀུན་ལ་གཞན་དབང་གིས་སྟོང་པ་དེ་རེད་པ། སྟོང་པ་ཉིད་ཡོངས་གྲུབ་དེ་ཡིན་ན་གཞན་དབང་གིས་སྟོང་པ། ཡོངས་གྲུབ་དེ་ཡིན་ན་ཀུན་བརྟགས་ཀྱིས་སྟོང་པ། དེ་ཡིན་ཙང་གཞན་སྟོང་ཟེར་ཁོ་གཉིས་ངོ་བོ་ཐ་དད་པའི་སྒོ་ནས་སྟོང་པ་ཟེར། དེ་ག་རེ་ཟེར་དགོས་ཡིན་ན། ཀུན་མཁྱེན་ཇོ་ནང་པ་གི་ཁས་ལེན་དེ་རེད། མདོ་དེས་རྟོགས་ཚུལ་བསྟན་པ་ངེས་དོན་དུ་འདོད་པ་དང་ཟེར། རྟོགས་ཚུལ་བསྟན་པ་དེ་ད་ལྟ་དགོངས་འགྲེལ་གྱི་མདོ་དེ་རེད་པ། དེ་ངེས་དོན་གྱི་མདོ་ཡིན་ཟེར་གྱི་ཅིག་ལས། ད་ལྟ་ཡང་ངོ་བོ་ཉིད་ཐ་མ་ཉིད། དེ་ནས་ག་རེ་ཟེར་དགོས་ཡིན་ན། ངོ་བོ་ཉིད་ཐ་མ། ངོ་བོ་ཉིད་དང་པོ་ཉིད་ཀྱིས་སྟོང་པ་ཟེར། ཡོངས་གྲུབ་དེ་གཞན་དབང་གིས་སྟོང་པ་དང་། ཡོངས་གྲུབ་ཀུན་བརྟགས་ཀྱིས་སྟོང་པ་དེ། ཡོངས་གྲུབ་ཟེར་ནས། ཡོངས་གྲུབ་ཏུ་འདོད་པ་དེ། ཡོངས་གྲུབ་ཏུ་འདོད་པ་དེ་ཡིན་ན་ནི་མདོ་དེ་དང་འགལ་འགྲོ་གི་འདུག་མདོ་གང་ལ་རྟོགས་ཚུལ་དེ་ཡིན་ན། གཞན་དབང་ཡོངས་གྲུབ། གཞན་དབང་ཀུན་བརྟགས་ཀྱིས་སྟོང་པ་ཁོ་ན་ཡོངས་གྲུབ་ཏུ་གྱུར་པ་རེད་མ་གཏོགས། ཡོངས་གྲུབ་གཞན་དབང་སྟོང་པ་དང་ཡོངས་གྲུབ་ཀུན་བརྟགས་སྟོང་པ་དེ་ཡོངས་གྲུབ་ཏུ་གྱུར་པའི་དོན་མ་རེད། རྟོགས་ལུགས་ཀྱང་ས་ཕྱོགས་བུམ་པས་སྟོང་པ་ལྟར་དོན་གཞན་དུ་ཡོད་པ་བཀག་པ་ནི་མེད་ཀྱི། གང་ཟག་རྫས་སུ་མེད་པ་ལྟར་གཞན་དབང་ཀུན་བརྟགས་ཀྱི་ངོ་བོར་གྲུབ་པས་སྟོང་པ་ཡིན་ཟེར། ས་ཕྱོགས་བུམ་པས་སྟོང་པ་ཟེར་དེ་ངོ་བོ་ཐ་དད་པས་སྟོང་པ་དེ་རེད་པ། དགག་བྱ་དེ་དང་དགག་གཞི་གཉིས་པོ་དེ་ངོ་བོ་ཐ་དད་པ་རེད། ས་ཕྱོགས་དང་བུམ་པ་གཉིས་པོ་དེ་ཁོ་གཉིས་ཁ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 ་རེད་པ། སྟོང་སྟོང་ཟེར་དེ་ལ་ས་ཕྱོགས་དེ་ན་བུམ་པ་མེད་ཅེས་པའི་དོན་རེད་མ་གཏོགས་ས་ཕྱོགས་བུམ་པའི་ངོ་བོ་མ་གྲུབ་པ་ཟེར་དེ་འདྲ་སྟོང་ཚུལ་གྱི་རྩ་བ་ནས་ཡོད་མ་རེད་པ། ས་ཕྱོགས་དེ་ན་བུམ་པ་མེད་པ་དེ་ལ་ས་ཕྱོགས་བུམ་པས་སྟོང་པ་ཟེར། ད་ལྟ་ནི་གཞན་དབང་ཀུན་བརྟགས་ཀྱིས་སྟོང་པ་ཟེར་དེ་གང་ཟག་རྫས་སུ་མ་གྲུབ་པ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མ་གྲུབ་པ། འོ་དེ་ལྟ་བུ་གང་ཟག་ཁོ་རང་རང་དང་ཁོ་གཉིས་གཉིས་པོ་དེ་ངོ་བོ་ཐ་དད་པས་སྟོང་པ་མ་ཡིན་པ་ངོ་བོ་གཅིག་པས་སྟོང་པ་ཟེར་ནི། གལ་སྲིད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པས་མི་སྟོང་ན་ག་འདྲ་ཅིག་ཡོད་དགོས་རེད་ཟེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་ཡིན་དགོས་ཀྱི་རེད་པ། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དེ་དེའི་ནང་ལ་ཡོད་ཞེས་པའི་དོན་མ་ཡིན་པ། གང་ཟག་ཁོ་རང་རང་རང་རྐྱ་ཐུབ་པའི་རྫས་ཡོད་ཡིན་དགོས་ཀྱི་རེད་པ། འོ་དེ་སྟོང་པ་དེ་ཡིན་ན་ནི་གཞན་དབང་ཀུན་བརྟགས་ཀྱིས་སྟོང་པའི་དོན་དེ་ཡིན་གསུངས་ཡིན་པ་རེད། དེ་ཉིད་ཀྱི་ཕྱི་མ་མདོ་ལས། དེ་ཉིད་ཀུན་བརྟགས་པའི་མཚན་ཉིད་དེར་ཡོངས་སུ་མ་གྲུབ་ཅིང་ཟེར། ཀུན་བརྟགས་པའི་མཚན་ཉིད་དེར་ཡོངས་སུ་མ་གྲུབ་ཅིང་ཟེར། དེ་ལ་ཡོད་པའི་གསལ་པོ་ཞེ་དྲག་རེད་པ། དེར་ཡོངས་སུ་མ་གྲུབ་ཟེར་ཏེ་ཁོ་ཡི་ངོ་བོ་ལ་མ་གྲུབ་པ་ཟེར། ཁོ་ཡི་ངོ་བོ་ལ་མ་གྲུབ་པ་ཟེར་ཡིན་ཏེ། ངོ་བོ་གཅིག་པའི་སྟོང་ཚུལ་དེ་ཡིན་པས། གང་ཟག་རང་རྐྱ་ཡི་ངོ་བོ་མེད་པ་ཟེར་དེ་བཟོ་ལྟ་འདྲ་ཅིག་བྱས་པས་དེའི་ངོ་བོ་ལ་མ་གྲུབ་པ་ཟེར། ས་ཕྱོགས་བུམ་པས་སྟོང་བ་དང་ཁོ་གཉིས་ཡིན་པ་དེ་སྟོང་ཚུལ་དེ་རྩ་བ་ནས་འདྲ་གི་མི་འདུག་པ་ཁོ་གཉིས། ཞེས་སོགས་སོ། གང་གིས་སྟོང་པའི་ཀུན་བརྟགས་ནི་མདོ་དེ་ཡིས་ཀུན་བརྟགས་ངོས་བཟུང་བའི་སྐབས་གཉིས་ཀར་ངོ་བོ་དང་ཁྱད་པར་ལ་བཏགས་པ་ཙམ་མེད་པས་ཀུན་བརྟགས་གཞན་མ་གསུངས་པས་ཟེར། འོ་དེ་མདོ་དེ་གཉིས་ཀ་ཀུན་བརྟགས་ངོས་བཟུང་བའི་སྐབས་སུ་ངོ་བོ་ལ་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་དེ་ཙམ་མ་གཏོགས་ཀུན་བརྟགས་གཞན་མ་ག་གེ་གསུངས་མི་འདུག་དེ་ལ་གང་གིས་སྟོང་པའི་ཀུན་བརྟགས་དེ་ཡིན་ན་ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ཁོ་རང་རང་ལ་ངོས་འཛིན་བྱས་ནས་མ་གཏོགས། སྤྱིར་བཏང་ནས་ཀུན་བརྟགས་ཡིན་ཚད་ཚང་མ་ཐམས་ཅད་ལ་ད་ལྟ་དེ་འཁོར་ཡ་ཡོད་མ་རེད། ཤེས་བྱ་དང་གཞལ་བྱ་དང་ནམ་མཁའ་ཟེར་ནས་མི་དེ་ཚོ་དྲངས་ཏེ་ད་ལྟ་དེ་མི་འཁོར་བའི་ཀུན་བརྟགས་རེད། འཁོར་བའི་ཀུན་བརྟགས་མ་རེད། ངོ་བོ་དང་ཁྱད་པར་ལ་བཏགས་པ་ཙམ་མེད་པས་ཀུན་བརྟགས་གཞན་མ་གསུངས་པས་ཟེར་འདུག་བ། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་པའི་ཀུན་བརྟགས་ཁོ་ན་གསུངས་པར་མ་གཏོགས་གཞན་མ་ག་གེ་གསུངས་ཡོད་མ་རེད། མ་གསུངས་པའི་རྒྱུ་མཚན་ནི་འཆད་པར་འགྱུར་རོ། དེ་ལྟར་གཟུགས་ཕུང་ལ་ཇི་ལྟར་སྦྱར་བ་དེ་བཞིན་དུ་ཕུང་པོ་ལྷག་མ་བཞི་དང་། སྐྱེ་མཆེད་12དང་རྟེན་འབྲེལ་12དང་ཟས་བཞི་དང་ཁམས་དྲུག་དང་ཁམས་18པོ་རེ་རེ་ལ་ཡང་མཚན་ཉིད་གསུམ་གསུམ་སྦྱར་བར་ཤེས་པར་བྱའོ་ཟེར། དེ་ཚང་མ་ཐམས་ཅད་ལ་མཚན་ཉིད་གསུམ་རེ་གསུམ་རེ་བྱས་ནས་སྦྱར་རྒྱུ་ཡིན་གསུངས་པ་ཡིན་པ་རེད། དེ་སྦྱར་ཡ་དེ་ད་དུ་ལས་སླ་གི་རེད་བ། ཚང་གཟུགས་ཕུང་ལ་སྦྱར་ཚར་སོང་ན། ཨ་ནི་ཚོར་བ་ཕུང་པོ་ལ་སྦྱར་ཐུབ་ཀྱི་རེད། ད་ནི་འདུ་བྱེད་ཕུང་པོ་འདུ་ཤེས་ཕུང་པོ་ཚང་མ་ཐམས་ཅད་སྦྱར་ཐུབ་ཀྱི་རེད་བ། རྟེན་འབྲེལ་12ཟས་བཞི་བཅས་ཁམས་དྲུག་ཁམས་18པོ་རེ་རེ་ལ་ཡང་མཚན་ཉིད་གསུམ་གསུམ་སྦྱར་བར་བྱའོ། སྡུག་བདེན་ལ་ནི་གདགས་གཞི། སྣང་གཞི་ལ། སྡུག་བསྔལ་གྱི་བདེན་པའོ་ཞེས་ངོ་བོ་དང་། སྡུག་བདེན་ཡོངས་སུ་ཤེས་པ་ཞེས་བྱེ་བྲག་ཏུ་མིང་དང་བརྡ་བཞག་པ་ཀུན་བརྟགས་དང་ཟེར། གཞན་དབང་སྣང་གཞི་དང་ཡོངས་གྲུབ་ཀྱང་སྔར་དང་འདྲ་ལ། ངོ་བོ་ཉིད་དེ་ཁོ་ན་ཉིད་ངོ་བོ་ཉིད་མ་མཆིས་པ་ཞེས་གསུངས་ཤིང་། དེ་བཞིན་དུ་བདེན་པ་ལྷག་མ་ལ་ཡང་སྦྱར་རོ་ཟེར། སྡུག་བསྔལ་བདེན་པ་ལ་སྦྱར་བྱས་ནས་ཟེར་ན་ཀུན་འབྱུང་བདེན་པ་དང་འགོག་བདེན་དང་ལམ་བདེན་ལ་སོགས་པ་དེ་ཚོ་ལ་སྦྱར་ཡ་ཡིན། བྱང་ཕྱོགས་ཀྱི་སྡེ་ཚན་བདུན་ལ་ཡང་སྦྱར་ཏེ། གདགས་གཞི་སྣང་གཞི་ལ་ཟེར། གདགས་གཞི་དང་ད་གིན་དེ་ཚོ་གཅིག་པ་བྱས། ཡང་དག་པའི་ཏིང་ངེ་འཛིན་ངོ་བོ་དང་དེ་ཡི་མི་མཐུན་ཕྱོགས་དང་གཉེན་པོ་སོགས། སྔར་བཤད་པ་རྣམས་ལ་དེ་དང་དེའོ་ཞེས་ཁྱད་པར་དུ་བཏགས་པའི་ཀུན་བརྟགས་དང་ཟེར། ངོ་བོ་དང་ཁྱད་པར་ལ་ཀུན་བརྟགས་ཚུལ་དེ་དེ་ཡིན་པ་རེད། ངོ་བོ་ཉིད་གཞན་ཉིད་སྡུག་བདེན་བཞི་གསུངས་སོ། དེ་ལྟར་ནི། སྔར་དགག་པ་སྤྲོས་པའི་སྐབས་སུ་བཤད་པའི་གཟུགས་ཕུང་ནས་ལམ་གྱི་ཡན་ལག་གི་བར་གྱི་རེ་རེ་ལ་ཡང་མཚན་ཉིད་གསུམ་གསུམ་གྱི་སྦྱོར་ལུགས་བྱས་ནས། དེ་ལ་དགོངས་ནས་སྟོན་པས་ངོ་བོ་ཉིད་མེད་པ་གསུམ་དུ་བཤད་པ། བདག་གིས་གོའོ་ཞེས་དོན་དམ་ཡང་དག་འཕགས་ཀྱིས་སྟོན་པ་ལ་གསོལ་བའོ་ཟེར། དེའི་ཡན་ཆད་དེ་སྟོན་པ་ལ་གསོལ་ཚུལ་དེ་ཡིན་པ་རེད། ད་རེས་དེ་བཞག་བཞག་གི་ད་ལྟ། 12དང་ཟས་བཞི་དང་ཁམས་དྲུག་དང་། ཁམས་18པོ་རེ་རེ་ལ་ཡང་མཚན་ཉིད་གསུམ་གསུམ་སྦྱར་བར་གསུངས་སོ། སྡུག་བདེན་ལ་ནི་སྡུག་བསྔལ་གྱི་བདེན་པའོ་ཞེས་ངོ་བོ་དང་སྡུག་བདེན་ཡོངས་སུ་ཤེས་པ་ཞེས་བྱེ་བྲག་མིང་ཙམ་སྒྲ་བཤད་པའི་ཀུན་བཏགས་དང་། གཞན་དབང་སྔར་བཞིན་དང་ཡོངས་གྲུབ་ཀྱང་སྔར་དང་འདྲ་ལ་ངོ་བོ་ཉིད་དེ་ཁོ་ན་ཉིད། ངོ་བོ་ཉིད་མ་ཤེས་པ་ཞེས་གསུངས་ཤིང་དེ་བཞིན་དུ་བདེན་པ་ལྷག་མ་ལ་ཡང་སྦྱར་རོ། བྱང་ཆུབ་སོ་བདུན་ལ་ཡང་སྦྱར་ཏེ་གདགས་གཞི་སྔར་བཞིན་ལ་ཡང་དག་པའི་ཏིང་ངེ་འཛིན་དང་། ངོ་བོ་དང་དེ་ཡི་མི་མཐུན་ཕྱོགས་དང་གཉེན་པོ་སོགས། ཤེས་པ་ནི་དེ་དང་དེའོ་ཞེས་ཁྱད་པར་དུ་ཀུན་བཏགས་པ་དང་ངོ་བོ་ཉིད་ཡོད་མེད་སྡུག་བདེན་ཞེས་གསུངས་པས། དེ་དག་ལ་ནི་སྔར་དགག་སྤོང་སྤྲོས་པའི་སྐབས་སུ་བཤད་པའི་གཟུགས་ཕུང་ནས་ལམ་གྱི་ཡན་ལག་གི་བར་དུ་རེ་རེ་ལ་ཡང་མཚན་ཉིད་གསུམ་གསུམ་གྱི་འཇོག་ལུགས་བྱས་ནས། དེ་ལ་དགོངས་ནས་སྟོན་པས་ངོ་བོ་ཉིད་མེད་པ་གསུམ་དུ་བཤད་པ་བདག་གིས་གོའོ་ཞེས་དོན་དུ་ཡང་དག་པར་ཞུས་ལགས་སོ་ཞེས་བཞི་པ་ལ་གཉིས་ཏེ། ད་དེ། ངོ་བོ་ཉིད་གསུམ་པོ་དེ། ངོ་བོ་ཉིད་གསུམ་པོ་དེ་ངོས་བཟུང་བ་དེ་ཡིན་ཟེར་ཏེ། གོང་ལ་གཟུགས་ཕུང་ལ་རྒྱས་ཤིང་རྒྱས་པར་བཤད་བྱས་ནས། གཞན་ཚང་མ་ཐམས་ཅད་ལ། དེའི་རིགས་འགྲེ་སྦྱར་རྒྱུ་ཡིན་ཟེར་ནས་གསུངས་པ་རེད་བ། ད་ས་བཅད་དེ་ནི་ངོ་བོ་ཉིད། ངོ་བོ་ཉིད་ཟེར་དུས་གསུམ་པོ་དེ། ངོ་བོ་ཉིད་མེད་པ་གསུམ་པོ་དེ་འཁོར་ལོ་བར་པའི་དགོངས་གཞི་ཡིན་ན་ནི། ངོ་བོ་ཉིད་མེད་ཚུལ། མེད་ཚུལ་དེ། ཀུན་བཏགས་མཚན་ཉིད་ངོ་བོ་ཉིད་མེད་པ། གཞན་དབང་སྐྱེ་བ་ངོ་བོ་ཉིད་མེད་པ། ཡོངས་གྲུབ་དོན་དམ་པ་ངོ་བོ་ཉིད་མེད་པ་དེ་ལ་སོགས་ནས་དགོངས་པ་ཡིན་ན། འོ་ན་གཞན་དབང་དང་ཡོངས་གྲུབ་དང་ཀུན་བཏགས་གསུམ་པོ་དེ་གང་ཡིན་ཟེར་ན་ནི་དེ་གསུམ་པོ་དེ་ངོས་འཛིན་བྱེད་དེ་རེད་བ། དེ་གསུམ་པོ་དེ་ངོས་འཛིན་བྱེད་དེ་བྱེད། དེ་གསུམ་པོ་དེ་ངོས་འཛིན་བྱེད་དེ་ལ་གཟུགས་ཀྱི་ཕུང་པོ་ལ་དངོས་སུ་གསུམ། ཡིད་མ་དེ་ཚོ་ལ་ཕར་སྦྱར་ཡ་དེ། འོ་དེ་ཚོ་ཅི་ནི་གཟུགས་ཀྱི་ཕུང་པོ་ལ་སྦྱར་ཡ་ནང་བཞིན་གསུམ་ཡིན་པ་རེད། དང་པོ་ཀུན་བཏགས་ཟེར་ཡིན་དེ་ད་ལྟ་སྐབས་འདི་ངོས་འཛིན་ཡ་དེ། མདོ་གོང་འོག་གཉིས་ཀ་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་ངོས་འཛིན་བྱས་པ་རེད། དེ་ནས་གཞན་དབང་ཟེར་ཡ་དེ་ཡིན་ན་འདུ་བྱེད་ཀྱི་མཚན་མ་བརྗོད་དུ་མེད་པའི་མཚན་ཉིད་ཟེར་ཡིན་དེ། འོ་དེ་ངོས་འཛིན་བྱས། ཡོངས་གྲུབ་ཟེར་ཡིན་དེ་ད་གཞན་དབང་ཀུན་བཏགས་ཀྱིས་སྟོང་པ་ཟེར་དེ་རང་ལྡོག་མ་ཡིན་པ། གཞན་དབང་ཀུན་བཏགས་ཀྱིས་སྟོང་པ་ཡོངས་གྲུབ་ཏུ་བྱས་ཟེར་དེ། གཞན་དབང་ཀུན་བཏགས་ཀྱིས་སྟོང་ཚུལ་དེ་ཡིན་ན་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ། འོ་དེ་ཡོངས་གྲུབ་ཏུ་བརྗོད་པ་ཡིན་ཟེར་ཏེ། ད་གཟུགས་ཀྱི་ཕུང་པོ་ནི་བྱང་ཆུབ་སོ་བདུན་ཡོད་པ་དེ་བཞག་དགོས་ཡིན་ཟེར་དེ་གང་ག་ལ་མཚན་ཉིད་གསུམ་རེ་གསུམ་རེ་སྦྱར་དགོས་རེད་བ། མཚན་ཉིད་གསུམ་གསུམ་གྱི་རྣམ་གཞག་གཟུགས་ནས་རྣམ་མཁྱེན་གྱི་བར་དུ་མཚན་ཉིད་གསུམ་གསུམ་གྱི་རྣམ་གཞག་ཡོད་རེད་ལ། ད་ལྟ་དེ་གཟུགས་ནས་བྱང་ཆུབ་སོ་བདུན་ཡོད་པ་དེ་མཚན་ཉིད་གསུམ་གསུམ་གྱི་རྣམ་གཞག་ཡོད་པ་བྱས། ད་མཚན་ཉིད་གསུམ་གསུམ་གྱི་རྣམ་གཞག་བྱས་པ་དེ་ལ་འདུ་བྱེད་དེ་ཚོ་ལ་གཟུགས་ཀྱི་ཕུང་པོ་ཡིན་ན། གཟུགས་ཕུང་གང་གཟུགས་ཕུང་གི་གཞན་དབང་བྱས། གཟུགས་ཕུང་ཡི་སྟེང་དུ་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་དེ་ཀུན་བཏགས་བྱས། དེ་ནི་ཡོད་པའི་ཀུན་བཏགས་ཟེར་གྱི། ད་མེད་པའི་ཀུན་བཏགས་ལ་བཞག་པ་ཡིན་ན། ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་དེ་མཚན་ཉིད་ཡོངས་ཆད་ཀྱི་ཀུན་བཏགས་ཟེར་གྱི། ད་ངོ་བོ་དང་ཁྱད་པར་ལ་ཀུན་བཏགས་པའི་ཀུན་བཏགས་རང་གི་མཚན་ཉིད་ཀྱིས་མ་གྲུབ་པ་དེ་ཡོངས་གྲུབ་ཟེར། འོ་དེ་གཟུགས་ཀྱི་ཕུང་པོ་ཡི་སྟེང་དུ་བཞག་འདུག་ཟེར། ད་གཟུགས་ཀྱི་ཕུང་པོ་ནས་བཟུང་སྟེ། འདུ་བྱེད་ཚང་མ་ཐམས་ཅད་ལ་བྱེད་པ་ཅིག་འདུས་མ་བྱས་ལ་ད་ག་འདྲ་སེ་སྦྱར་དགོས་རེད་ཟེར་ན། འདུས་མ་བྱས་ལ་སྦྱར་ཡ་དེ་ཡང་དེ་འདྲ་བཞག་ན། ཏོག་ཙམ་མ་བདེ་འདྲ་ཅིག་མ་བདེ་འདྲ་ཅིག་ཡོད་རེད་བ། དེའི་ནང་ལ་འདུས་མ་བྱས་ཚུད་དེ་ཡོད་རེད་བ། ཁམས་6་ཟེར་ནི་ཁམས་18་ཟེར་ནི་དེ་ཚོའི་ནང་ལ་འདུས་མ་བྱས་ཚང་མ་ཐམས་ཅད་དེ་ཚུད་དེ་ཡོད་རེད་བ། ཁམས་6་པོ་ཡི་ནང་ལ་འདུས་མ་བྱས་ཚུད་དེ་ཡོད་རེད། ཁམས་18་ཡི་ནང་ལ་འདུས་མ་བྱས་ཚུད་དེ་ཡོད་རེད། བདེན་པ་བཞིའི་ནང་ལ་འདུས་མ་བྱས་ཚུད་དེ་ཡོད་རེད། ད་འདུས་མ་བྱས་དེ་ཚོ་ལ་གཞན་དབང་ཡོངས་གྲུབ་ཀུན་བཏགས་གསུམ་པོ་དེ་དབྱེ་བ་ཕྱེ་ཡས་དེ་གཟུགས་ཀྱི་ཕུང་པོ་ལ་སྦྱར་ནང་བཞིན་སྦྱར་བ་ཡིན་ན། ཡང་དེ་ཟིག་དཀའ་ལས་ཁག་འགྲོ་གི་རེད། ཡང་འདུས་མ་བྱས་ཀྱི་ནམ་མཁའ་ལ་ཆ་བཞག་གི་ཡིན་ན་འདུས་མ་བྱས་ཀྱི་ནམ་མཁའ་ཡི་སྟེང་དུ་མཚན་ཉིད་གསུམ་གྱི་རྣམ་གཞག་ཡོད་རེད་པ། ད་ག་ནང་བཞིན་བྱས་ནས་འགོག་བདེན་དང་མྱང་འདས་དང་། སོ་སོར་བརྟགས་མིན་གྱི་འགོག་པ་དང་། སྤྱི་མཚན་དང་ཤེས་བྱ་ལ་སོགས་པ་ཚང་མ་ཐམས་ཅད་ལ་མཚན་ཉིད་གསུམ་གསུམ་གྱི་རྣམ་གཞག་དེ་ཕྱེ་རྒྱུ་ཡོད་པ་ཅིག་རེད་དེ་རེད་པ། ཡོད་པ་ཡིན་ཙང་ད་མཚན་ཉིད་གསུམ་གྱི་རྣམ་གཞག་དེ་ག་འདྲ་སེ་ཕྱེ་གི་རེད་ཟེར་ན། ད་གིན་གཟུགས་ཕུང་ལ་སྦྱར་ནང་བཞིན་སྦྱར་གི་མེད་ཟེར། ཁ་ཤས་ཡིག་ཆ་ཁ་ཤས་གཟུགས་ཕུང་ལ་སྦྱར་ནང་བཞིན་སྦྱར་གི་མེད་ཟེར། ད་ནམ་མཁའ་ཡང་ན་མཚན་ཉིད་ཟེར་ནམ་མཁའ་གཞན་དབང་དེ་ག་རེ་བཞག་ཟེར་ན་ནམ་མཁའ་འཛིན་པའི་ཚད་མ་བཞག་ཟེར་གྱི། ཡང་འགའ་ཞིག་ནམ་མཁའ་གདགས་གཞི་དེ་བཞག་ཟེར། ནམ་མཁའ་གདགས་གཞི་བར་གྱི་སྣང་བ་ལྕགས་སོགས་པ་དེ། བར་གྱི་སྣང་བ་དེ་ང་ཚོ་ནམ་མཁའ་མཐོང་དུས་སྐབས་ལ་བར་གྱི་སྣང་བ་དེ་མཐོང་བྱས་ནས་ནི་ཐོབ་པའི་རེག་བྱ་བཀག་ཙམ་དེ་ལ་ནམ་མཁའ་ཟེར་གྱི་རེད་བ། དང་པོ་བར་གྱི་སྣང་བ་དེ་མ་མཐོང་ན་ནམ་མཁའ་མཐོང་ཡོད་མ་རེད་པ། སྒྲ་ཡིན་ཙང་དེ་བཞག་ཁྱི་གི། འགོག་བདེན་འཛིན་པའི་ཚད་མ་དང་ནང་ཡོད་ཀྱི་ནམ་མཁའ་འཛིན་པའི་ཚད་མ། དེ་ནམ་མཁའ་གཞན་དབང་ཡིན་ཟེར་ནས་ཁ་ཅིག་བྱས། ད་ཁ་ཅིག་གིས་ནམ་མཁའ་དེ་ནམ་མཁའ་གཞན་དབང་ཡིན། འདུས་མ་བྱས་ནམ་མཁའ་དེ་ནམ་མཁའ་གཞན་དབང་ཡིན། གཞན་དབང་མ་ཡིན་ཀྱང་ནམ་མཁའ་ཡིན། མཚན་ཉིད་གསུམ་གྱི་དབང་དུ་བྱས་པ་དེ་ཡིན་ཟེར་ན་ནམ་མཁའ་གཞན་དབང་ཡིན། གཞན་དབང་མ་ཡིན་ཟེར་ནས་ཀྱི་ཁ་ཅིག་བྱས། ད་དེ་འདྲ་འདྲ་མི་འདྲ་མང་པོ་ཅིག་འདོད་པ་དེ། དྲང་ངེས་ལ་འཇུག་པའི་སྒོ་ཟེར་མཁན་དེ་ལ་ཞེ་དྲག་བཀོད་བཞག་སྟེ། དྲང་ངེས་ལ་འཇུག་པའི་སྒོ་ཟེར་མཁན་དེ་ལ་འདོད་པ་མི་འདྲ་མང་པོ་ཅིག་བཀོད་བཞག་ད་གང་ལྟར་ཀྱང་ནམ་མཁའ་ཚད་མར་བཞག་པ་ཡིན་ནའི། ནམ་མཁའ་ཚད་མ་དེ་ནམ་མཁའ་མཚན་ཉིད་གསུམ་གྱི་ནང་ཚན་དུ་གྱུར་པའི་གཞན་དབང་ཡིན་ཟེར་ནས། ལུང་དང་ཡང་འགལ་གྱི་འདུག་ལ། དེ་དང་འགལ་གྱི་འདུག་རིགས་པ་དང་འགལ་གྱི་འདུག་ད་ནམ་མཁའ་གཞན་དབང་ཁོ་རང་བཞག་པ་ཡིན་ནའི་ཡང་ནམ་མཁའ་གཞན་དབང་དེ། ག་ས་ནམ་མཁའ་དེ་ནམ་མཁའ་གཞན་དབང་ལ་བཞག་པ་ཡིན་ནའི་ཡང་དེ་ལ་གནོད་བྱེད་ཀྱི་རིགས་པ་འདུག་ལ། ལུང་དང་ཞེ་དྲག་ནང་ཨེ་ཡོད་མི་ཡོད་གནོད་བྱེད་ཀྱི་རིགས་པ་ཡང་ཏན་ཏན་ཡོད་ཐག་ཆོད་རེད་ཤག་དེ་ཡིན་ཙང་ང་རང་ཚོས་ད་དེ་བརྟག་བྱས་ནས་ནམ་མཁའ་ཚད་མར་བཞག་ཟེར་བའི་དབང་དུ་བཏང་པ་ཡིན་ན། ནམ་མཁའ་ཚད་མ་དེ་ནམ་མཁའ་ཡི་གཞན་དབང་ཡིན་ཟེར་གྱི་ཡོད་རེད་པ་ད། དེ་བྱས་འོང་དུས་ནམ་མཁའ་ཚད་མ་དེ། དེ་གིས་སྟོང་ཉིད་གཏན་ལ་འབེབས་པ་དེ་ཡིན་ཟེར་ན། ནམ་མཁའ་འཛིན་པའི་ཚད་མ་དེ། ནམ་མཁའ་འཛིན་པའི་ཚད་མ་དེ་སྟོང་ཉིད་གཏན་ལ་འབེབས་པ་དེ་ཡིན་ཟེར་ན། ནམ་མཁའ་ཡི་དེ་གིས་སྟོང་ཉིད་གཏན་ལ་འབེབས་པ་ཡིན། ནམ་མཁའ་འཛིན་པའི་ཚད་མ་ཡི་དེ་གིས་སྟོང་ཉིད་གཏན་ལ་འབེབས་པ་ཡིན་ཟེར་དགོས་ཀྱི། ད་ཆོས་ཉིད་ངོ་མ་དེ་ནམ་མཁའ་འཛིན་པའི་ཚད་མའི་ཆོས་ཉིད། ཆོས་ཉིད་དང་ནམ་མཁའ་ཡི་ཆོས་ཉིད་གཉིས་ཀ་རེད་འགྲོ་གི་འདྲ་ཅིག་དེ་འདྲ་ཞིག་ཆགས་ཀྱི་རེད་པ། ད་འདུས་མ་བྱས་ཚང་མ་ཐམས་ཅད་གཅིག་པ་རེད། ད་ནམ་མཁའ་ལ་དཔེ་བཞག་ཅིག་དེ་འདྲ་ཆགས་ཀྱི་རེད། ད་ནམ་མཁའ་དེ་ནམ་མཁའ་གི་གཞན་དབང་ལ་བཞག་པ་ཡིན་ན། ཨ་ནི་ནམ་མཁའ་ནམ་མཁའ་ཡི་གཞན་དབང་ཡིན་ཟེར་བའི་དབང་དུ་བཏང་པ་ཡིན་ན། ཡང་ཏོག་ཙམ་མི་འདྲ་རེད། ག་རེ་ཟེར་དགོས་ཡིན་ན་བདེ་པོ་མེད་མི་འདྲ་ཅིག་ནམ་མཁའ་ཆོས་ཅན། ནམ་མཁའི་གཞན་དབང་ཡིན་ཟེར་ན། ནམ་མཁའི་རྒྱུ་རྐྱེན་ལས་སྐྱེས་པ་ཡིན་པར་ཐལ་ཟེར་དུས། རིགས་པ་སྟོང་པ་ཡིན་ན་དུས་སུ་སྐྱོན་གཅིག་རེད་པ། དེ་ཚེ་ཚང་མ་ཐམས་ཅད་ལ་དེ་བྱས་ཤག་ད་གཟུགས་ཕུང་ལ་ཇི་ལྟར་སྦྱར་བ་དེ་བཞིན་དུ་སྦྱར་ཟེར་དུས་སྐབས་ལ། གཟུགས་ཕུང་ལ་མཚན་ཉིད་གསུམ་གྱི་རྣམ་གཞག་གང་འདྲ་ཤེས་པ་ཡིན་ནའི་ད་ག་ནང་བཞིན་བྱས་ནས་སྦྱར་གྱི་ཡིན་ཟེར་དེ་འདྲ་ཡང་མ་རེད་པ། གཟུགས་ཕུང་ལ་སྦྱར་དུས་སྐབས་ལ་གཟུགས་ཕུང་ཁོ་རང་གཟུགས་ཁོ་རང་གཟུགས་ཀྱི་གཞན་དབང་ཡིན་ཟེར་དེ་ལབ་རེད་པ། ད་དེ་ནང་བཞིན་བྱས་ནས་ཁམས་18་པོ་དཔེར་ན་གང་ག་ལ་ཚུར་བཞག་པ་ཡིན་ན། ཨ་ནི་ནམ་མཁའ་དེ་ནམ་མཁའི་གཞན་དབང་